ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་རྒྱ་ནག་དབུས་གཞུང་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་། རྒྱ་ནག་དབུས་སྲིད་ཁྲིམས་ལྷན་ཁང་གི་འགོ་ཁྲིད་ཟུར་པ་ཀྲུའུ་ཡུང་ཁང་ལ་ཞིབ་དཔྱོད་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པ་དེ་ལ་ཁུངས་ལུང་དང་དོན་སྙིང་། རྒྱལ་སྤྱིའི་སྟེང་དོ་སྣང་ག་རེ་ཞིག་ཡོང་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ལ་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ་སྙན་སྒྲོན་ཞུ་རྒྱུར། ཁ་ས་མདོ་སྨད་བླ་བྲང་ཨ་མཆོག་ཏུ་དགེ་འདུན་པ་གཅིག་གིས་སྐུ་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་དང་། འབྲི་རུའི་དགེ་བཤེས་ངག་དབང་འཇམ་དབྱངས་ལགས་རྒྱ་ནག་གཞུང་གི་དོ་དམ་མནར་གཅོད་འོག་ཏུ་སྐུ་ཚེ་ལས་འདས་ཡོད་པ་དང་། མདོ་ཁམས་ནང་ཆེན་དུ་བོད་མི་སེར་སྐྱ་རྒན་གཞོན་གྱིས་སླར་ཡང་ངོ་རྒོལ་རྔམ་སྟོན་ཅིག་བྱུང་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་ས་ཕྱི་ལོ་2013་ཕྱི་ཟླ་12་ཀྱི་ཚེས་19་གཟའ་ཕུར་བུའི་ཉིན་མདོ་སྨད་བླ་བྲང་ཨ་མཆོག་ཏུ་ཨ་མཆོག་དགོན་པའི་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཞུ་བས་སྐུ་ལུས་མེར་སྲེག་བཏང་ནས་འཚིག་སྐྱོན་ཚབས་ཆེན་འོག་སྐུ་གྲོངས་ཡོད་འདུག། དམ་པ་དེས་ཞལ་ཆེམས་ཡིག་ཐོག་ལ་བཀོད་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་རང་ཡུལ་དུ་ཕེབས་དགོས་པ་དང་། ཀུན་གཟིགས་པཎ་ཆེན་སྣང་བ་མཐའ་ཡས་རྒྱ་ནག་གཞུང་གིས་བཙོན་གྲོལ་གཏང་དགོས་པ་སོགས་ཀྱི་དགོས་འདུན་བཏོན་པ་དང་། ད་དུང་བོད་མི་ཚོར་བསླབ་བྱ་ཅིག་བཞག་གནང་བ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་ཚེས་19་གི་ཉིན་བོད་མདོ་སྨད་བླ་བྲང་གི་ཁོངས་གཏོགས་ཨ་མཆོག་དགོན་པ་གི་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཨ་མཆོག་གྲོང་རྡལ་གྱི་ཁྲོམ་གཞུང་དུ་ཉིན་གུང་གི་རྗེས་ཀྱི་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ཚུལ་ཁྲིམས་རྒྱ་མཚོ་ལགས་རང་ལུས་མེར་སྲེག་གཏོང་ས་གི་ས་གནས་དེར་སྐུ་གྲོངས་ཡོད་འདུག། སྐབས་དེར་ཁྲོམ་གཞུང་གི་བོད་མི་ཚོས་ཁོང་གི་སྐུ་ཕུང་ལམ་སང་ཨ་མཆོག་དགོན་པའི་ནང་དུ་གདན་དྲངས་ཡོད་པ་རེད། ཕ་ཡུལ་ཨ་མཆོག་ནས་ཡིན་པའི་གནས་ཚུལ་མཁོ་འདོན་པ་ཨ་འཇམ་ལགས་ཀྱིས་བརྗོད་ན། ཚེས་19་གི་ཉིན་གྱི་དགོན་པའི་ཉིན་གུང་གི་ཚོགས་གྲོལ་རྗེས། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་རང་གི་གྲྭ་ཤག་ཏུ་ཡོང་ནས། ལམ་རིམ་ཆེན་མོ་གི་དཔེ་ཆའི་མདུན་དུ་མཆོད་མེ་རྐང་གཅིག་སྤར་བ་དང་། དེའི་འོག་ཏུ་རང་གི་ཁ་ཆེམས་ཡི་གེ་བཞག་ཡོད་འདུག་ལ། དེའི་རྗེས་ཐད་ཀར་ཐག་ཉེ་ཨ་མཆོག་གྲོང་རྡལ་གྱི་ཁྲོམ་གཞུང་དུ་སོང་ནས་རང་ལུས་མེར་སྲེག་བཏང་ཡོད་འདུག། ཁོང་གི་ཁ་ཆེམས་ཡི་གེ་གི་ནང་དུ་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་ཅི་ཡིན་ཁ་གསལ་གྱིས་བྲིས་ཡོད་པ་རེད་ལ། ཁོང་གི་ཁ་ཆེམས་ཡི་གེ་དེའི་ནང་དུ་འདི་ལྟར་བཀོད་འདུག། མིག་ཆུ་གསེར་གྱི་ཐིགས་པ། ཨེ་མ་མིག་ཆུ། སྙིང་སྡུག། ཨ་ཅོ་ལགས། ཁྱེད་ཀྱིས་གསན་ནམ། ཁྱེད་ཀྱིས་མཐོང་ངམ། ཁྱེད་ཀྱིས་ཐོས་སམ། བོད་མི་ས་ཡ་དྲུག་གི་སྡུག་བསྔལ་འདི་སུ་ལ་བཤད། རྒྱ་ནག་པོའི་ཁྲིམས་ཁང་བཙན་པོས། གསེར་དངུལ་གྱི་བང་མཛོད་ཁྱེར་ཐལ། འབངས་མི་སེར་སྡུག་ལ་སྦྱར་གི། འདི་བསམ་ན་མིག་ཆུ་ལྷུང་གི། རང་ལུས་རིན་ཆེན་མེ་ལ་བསྲེགས་པའི་མཐུས། རྒྱལ་དབང་བསྟན་འཛིན་རྒྱ་མཚོ་རང་ཡུལ་དུ་ཕེབས་པའི་ཆེད་དང་། པཎ་ཆེན་སྣང་བ་མཐའ་ཡས་བཙོན་གྲོལ་ཐོབ་པའི་ཆེད་དང་། བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་རང་ལུས་མེ་མཆོད་བཏང་བ་ཡིན། འདི་ལ་བརྟེན་ནས་ཁམས་གསུམ་སེམས་ཅན་ཐམས་ཅད་དུག་གསུམ་སྲོག་ནས་ཐར་བ་དང་། བྱང་ཆུབ་ཀྱི་ལམ་ལ་འགོད་པའི་སྨོན་ལམ། བླ་མ་མཆོག་གསུམ་མཁྱེན། རང་ཅག་མགོན་མེད་སྐྱབས་མེད་རྣམས་ལ་ཐུགས་རྗེ་མཛོད། གངས་རིའི་སྤུན་ཟླ་རྣམ་པ། བོད་ལ་མཐུན་སྒྲིལ་དགོས། གཡོ་སྒྱུ་དབང་མོའི་འོག་ཏུ་མ་རྒྱུག་རོགས། ཡང་དེའི་རྗེས་གནས་ཚུལ་ཡོང་ཁུངས་གཞན་གྱིས་བརྗོད་དོན་བྱས་ན། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་སྐུ་ཕུང་ཨ་མཆོག་དགོན་པར་གདན་འདྲེན་བྱས་རྗེས། དགོན་པའི་དགེ་འདུན་པ་400་ལྷག་འཛོམས་ཏེ། འདས་པོར་བསྔོ་སྨོན་ཚོགས་ཆེན་འཚོགས་བཞིན་པའི་སྐབས། ས་གནས་མ་ཡིན་པར་ཞིང་ཆེན་དང་རྫོང་རིམ་པ་གི་འཐུས་མི་ཉེན་རྟོག་པ་དང་དམག་མི་འབྱོར་ཏེ། དགོན་པར་བཙན་བཀའ་བཏང་ནས་མགྱོགས་མྱུར་ཚོགས་གྲོལ་དགོས་པ་དང་། དེ་བཞིན་སྐུ་ཕུང་མགྱོགས་མྱུར་ཞུགས་འབུལ་མ་བྱས་པ་ཡིན་ན། དགོན་པར་ཐད་ཀར་དམག་མི་ཡོང་ནས་དྲག་གནོན་བྱ་རྒྱུ་དང་། གནད་དོན་ཅི་ཞིག་བྱུང་ཡང་དགོན་པས་འགན་འཁུར་དགོས་པ་སོགས་ཀྱི་བཙན་བཀའ་བཏང་བའི་མཐར། གཤིན་པོར་བོད་ཀྱི་ལུགས་སྲོལ་ལྟར་གཤིན་ཆོས་སྒྲུབ་ཏུ་མ་བཅུག་པར། མདང་དགོང་བོད་ནང་གི་ཆུ་ཚོད་8་པ་ཙམ་ལ། རྒྱ་ནག་གཞུང་གིས་གྲ་སྒྲིག་བྱས་ཡོད་པའི་ཛ་དྲག་གི་ནད་པ་མྱུར་སྐྱོབ་བྱེད་ས་གི་རླངས་འཁོར་ཅིག་གི་ནང་དུ། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་སྐུ་ཕུང་ཁྱེར་ཏེ། བླ་བྲང་གི་ཕྱོགས་སྐུ་ཕུང་ཞུགས་འབུལ་བྱེད་སར་བཙན་ཁྱེར་གྱིས་ཞུགས་འབུལ་བྱས་ཡོད་འདུག། ད་ལྟའི་ཆར་ཨ་མཆོག་གི་ས་གནས་མང་ཚོགས་ཀྱི་སེམས་ཁམས་དང་། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ནང་མིའི་གནས་སྟངས། དེ་བཞིན་དགོན་པའི་གནས་སྟངས་སོགས་ཤེས་རྟོགས་ཐུབ་ཀྱི་མེད། ཚུལ་ཁྲིམས་རྒྱ་མཚོ་ལགས་ནི་ཨ་མཆོག་དགོན་པ་གི་རྒྱུད་པ་གྲྭ་ཚང་གི་གྲྭ་བ་ཡིན་པ་དང་། ནམ་རྒྱུན་དུ་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཅིག་དང་། དགོན་པའི་ཆོ་ག་ཕྱག་ལེན་དང་འདོན་གཏང་ཡ་སོགས་ལ་ཉམས་ལེན་ཧུར་ཐག་བྱེད་མཁན་ཅིག་ཡིན་པ་མ་ཟད། དགོན་པ་དེ་ནས་ཚུལ་ཁྲིམས་རྒྱ་མཚོ་བཤད་སྐབས། ཁོ་ནི་ཆུ་མིག་འགྲིམས་ཏེ་གཅོད་ཀྱི་གདམས་པ་ཉམས་ལེན་བྱེད་མཁན་ཅིག་ཏུ་ངོས་འཛིན་བྱེད་ཀྱི་འདུག། ཚུལ་ཁྲིམས་རྒྱ་མཚོ་ནི་ད་ལོ་ལོ་ན་43་ཡིན་པ་དང་། ཨ་མཆོག་ཉི་མ་ལུང་འབྲོག་སྡེ་ནས་ཡིན་པ་རེད། ཁོང་གི་ཨ་ཕ་རྟ་མགྲིན་བཀྲ་ཤིས་སྔར་ནས་ཚེ་ལས་འདས་ཡོད་པ་དང་། ཨ་མའི་མིང་ལ་ལྷ་མོ་སྐྱིད་དང་། སྤུན་ཆེ་བ་ཚེ་སྦས། སྲིང་མོ་སངས་རྒྱས་སྒྲོལ་མ་དང་སྤྱོད་པ་བཅས་མིང་སྲིང་གསུམ་ཡོད་འདུག། དེ་བཞིན་ཁ་སང་ཚེས་19་གི་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གི་ཊུའི་ཊར་དྲ་རྒྱའི་སྒང་དུ་ཡང་། ཀན་སུའུ་ཞིང་ཆེན་གྱི་མངའ་ཁོངས་ནས་ཡིན་པའི་བོད་ཀྱི་དགེ་འདུན་པ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་ཅེས་གནས་ཚུལ་སྤེལ་ཡོད་པ་རེད། ཨ་མཆོག་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་གི་ཁོངས་གཏོགས་ཡིན་པ་དང་། བོད་ཀྱི་སྲོལ་རྒྱུན་ལྟར་ན་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་ཨ་མཆོག་ཚོ་བ་བརྒྱད་ཅེས་འབོད་ཀྱིན་ཡོད། ད་ལྟའི་བར་དུ་ཨ་མཆོག་ས་ཆ་ནས་སྐུ་སྡེ་བ་གི་ལྷ་མོ་ཚེ་བརྟན་དང་། ཁྱི་ངན་སྡེ་བའི་ཚེ་རིང་དོན་གྲུབ། བན་ཁུ་སྡེ་བའི་དཀོན་མཆོག་ཚེ་རིང་། སྐྱིད་ནང་གི་ཚེ་རིང་བཀྲ་ཤིས་དང་ཐེངས་འདིའི་ཉི་མ་ལུང་གི་ཚུལ་ཁྲིམས་རྒྱ་མཚོ་བཅས་མི་སྐྱ་བཞི་དང་དགེ་འདུན་པ་གཅིག་ཁྱོན་བསྡོམས་ཨ་མཆོག་ས་ཆ་ནས་མི་ལྔ་ཡིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་རྗེས། རྒྱ་གར་བཞུགས་སྒར་རྡ་རམ་ས་ལ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱི་གོ་སྒྲིག་གི་འོག་ས་གནས་སེར་སྐྱ་མང་ཚོགས་འདུ་འཛོམས་ཀྱིས་གསོལ་བ་བསྔོ་སྨོན་དང་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཅིག་གནང་འདུག། རྒྱ་ནག་གཞུང་གིས་མདོ་ཁམས་ནགས་ཤོད་འབྲི་རུར་བོད་པའི་དགོན་སྡེ་དང་གྲོང་སྡེ་ཁག་ཏུ་དམ་དྲག་བྱེད་བཞིན་པའི་གནས་ཚུལ་ཐོན་མུས་ཀྱི་སྐབས་འདིར། འབྲི་རུ་ལྟར་མོས་དགོན་པའི་དགེ་བཤེས་ངག་དབང་འཇམ་དབྱངས་ལགས་ཕྱི་ཟླ་11་གི་ཟླ་མཇུག་ནས་རྒྱ་ནག་གཞུང་གི་ལས་བྱེད་ཀྱིས་གར་སོང་ཆ་མེད་ཁྲིད་དེ་ཡོད་པའི་གནས་ཚུལ་ཁྲོད་ལ། ཁོང་རྒྱ་ནག་གཞུང་གི་དོ་དམ་དང་མནར་གཅོད་འོག་ཏུ་འདས་གྲོངས་སོང་བ་གཟའ་འཁོར་འདིའི་ནང་གནས་ཚུལ་ཐོན་ཡོད་པ་དང་། ཞིབ་ཕྲ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཁམས་ནགས་ཤོད་འབྲི་རུ་རྫོང་ལྟར་མོ་དགོན་པའི་དགེ་བའི་བཤེས་གཉེན་གྲགས་ཅན་ཞིག་གཟའ་མིག་དམར་ཉིན་བཙོན་ཁང་ནང་འདས་གྲོངས་སོང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་གི་མཚན་ལ་ངག་དབང་འཇམ་དབྱངས་ཞུ་གི་ཡོད་པ་དང་། སྐུ་གྲོངས་པའི་སྐབས་སུ་ཁོང་དགུང་ལོ་45་ལ་ཕེབས་ཡོད་པ་རེད། ཁོང་ནི་འབྲི་རུ་ཁུལ་དུ་རྩ་ཆེན་པོ་བརྩི་བའི་ནང་ཆོས་དང་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་མཁན་ཞིག་ཡིན་པ་རེད་འདུག། བཙན་བྱོལ་ནས་ཡོད་པའི་འབྲི་རུ་བ་བསམ་གྲུབ་ལགས་ཀྱིས་འདི་གར་འགྲེལ་བརྗོད་བྱས་པ་ལྟར་ན། ཁོང་བཙོན་ཁང་ནང་རྒྱ་ནག་གི་ཉེན་རྟོག་པས་ཉེས་རྡུང་བཏང་ནས་བཀྲོངས་པ་ཞིག་ཡིན་པ་བོད་ནང་གི་འབྲེལ་ཡོད་བོད་མི་ཚོས་ངོས་འཛིན་བྱེད་ཀྱི་ཡོད་འདུག། 12་ཀྱི་ཏ་རིག་17་ལ་ཨ་ནི་ང་ཚོ་ལ་ད་མར་འདི་སྤྲད་ཡོང་དུས། ཨ་ནི་སྐུ་ཕུང་སྤྲད་ཡོང་དུས་ད་མི་མང་དང་ཨ་ནི་ཅིག་ནང་མི་ཁ་ཤས་ཅིག་ལ་དེ་འདྲ་ཞིག་མར་སྤྲད་ཡོང་དུས། ཨ་ནི་སྐུ་ཕུང་མ་གཏོགས་ཁེ་ཁུ་ཅིག་ལྷག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འདི་ད་ཅིག་ང་ཚོ་གི་རྒྱུ་མཚན་ཅིག་ཟིན་གྱི་ཡོད། ད་གཟུགས་པོ་ཆ་ཤས་ག་བ་ག་བ་ལ་ཨ་ནི་ཉེས་རྡུང་བཏང་ཡོད་མེད་དང་། ཨ་ནི་ཅིག་ག་རེ་ག་རེ་ཞུས་ཡོད་མེད་དེ་ཚོ་ནི་ཨ་ནི་ཅིག་གསལ་བོ་ཅིག་ཨ་ནི་ད་ལྟ་ཤེས་ཀྱི་ཡོད་ན། ཨ་ནི་ང་ཚོ་ལ་ཤེས་མ་ཕོད་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་སྐུ་ཕུང་རྩིས་སྤྲོད་བྱས་པའི་ཁ་ཐོག་ལ་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་བ་ཡིན་ན། གལ་སྲིད་འདི་གནས་ཚུལ་དེ་ཕྱི་ལོགས་ལ་ཆགས་འདུག་ན་ཁྱེད་ཚོ་མ་གཏོགས་འགྲོ་ས་མེད་ཟེར། ཡིན་ཙང་ཁྱེད་ཚོ་ཨ་ནི་ཚང་མ་ད་ག་རང་དམར་གསོད་བཏང་བཞག་ཡིན་ཟེར་ནས་ཁོ་ཚོ་སྐད་ཆ་འདི་བཤད་པ་ལ་བརྟེན་ནས་ང་ཚོ་གིས་ད་ལྟ་ད་གཟུགས་པོ་ཆ་ཤས་ག་བ་ལ་ཨ་ནི་ན་ཚ་བཏང་འདི་ག་རེ་བྱས་ཡོད་མེད་ཧ་གོ་མི་འདུག། ཁོང་གི་སྐུ་ཕུང་དེ་ཉིན་མོ་དེ་ག་རང་ལ་སེ་རའི་དུར་ཁྲོད་སར་བཞུགས་པ་ཚུད་ཡོད་པ་རེད། འབྲི་རུ་ལྟར་མོ་དགོན་གྱི་སྐུ་ཞབས་ངག་དབང་འཇམ་དབྱངས་ལགས་ནི་རྒྱ་གར་སེ་ར་བྱེས་པ་གྲྭ་ཚང་ནང་རྩེར་སོན་པའི་སློབ་གཉེར་གནང་མྱོང་མཁན་ཞིག་ཡིན་པ་རེད། སྤྱིར་བཏང་འདྲ་བོ་ཆ་བཞག་པ་ཡིན་ན། ད་དུང་ང་ཚོ་གི་བརྒྱུད་ལམ་ཁག་ལ་གཏོང་བསྡད་ཡག་གི་ཡིག་ཆ་ཅིག་བཟོས་ཡོད། ཨ་ནི་ཡིག་ཆ་དེའི་ནང་ལ་ད་རྒན་གྱི་ལོ་རྒྱུས་ཆ་ཚང་བ་ཅིག་ཡོད། ད་སྤྱིར་བཏང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་སེ་ར་ནས་ཨ་ནི་ཅིག་ད་བསླབ་པ་སློབ་གཉེར་བྱས་ནས་བྱས་པ་ཙམ་དུ་མ་ཟད་པ། ཨ་ནི་ཅིག་ཕུལ་བྱུང་གི་བྱ་དགའ་རྐྱང་རྐྱང་ལེན་ནས། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་ཅིག་ཕེབས་བཞག་ཆོག་གི་ཨ་ནི་རྒན་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གོང་དུ་ཞུས་ཟིན་པ་ལྟར་སྐུ་ཞབས་བསམ་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར་ན། ཁོང་ནི་ཁམས་ནགས་ཤོད་འབྲི་རུ་ས་ཁུལ་ཡོངས་སུ་གུས་བརྩི་ཆེན་པོ་ཡོད་པའི་དགེ་བའི་བཤེས་གཉེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱོད་ལམ་སྐོར་ལ་ཞུས་ན། འདི་ཅིག་དངོས་གནས་དྲང་གནས་ཀྱི་སྤྱོད་ཡོན་གཉིས་ལྡན་གྱི་གང་ཟག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་སེ་ར་ལ་འདྲ་ཆ་བཞག་ཡོད་ན་དགེ་ཕྲུག་གྲངས་ལས་འདས་པ་དེ་འདྲ་ཡོད་བསྡད་ཀྱི་རེད། དེ་ཙམ་དུ་མ་ཟད་ད་ང་ཚོ་གི་ཡུལ་ལུང་པ་ལ་ཆ་བཞག་ཡོད་ཡིན་ན། ད་ཨ་ནི་དངོས་གནས་དྲང་གནས་ཀྱི་ཡང་སྒོ་གི་མིག་མ་སྒོ་གི་ལྕེ། ཨ་ནི་དངོས་གནས་དྲང་གནས་ཡུལ་ལུང་པའི་གི་ནང་ལ་ད་ཁོང་ལས་ལྷག་ས་གི་གང་ཟག་ཨ་ནི་ཅིག་ཡུལ་ལུང་པ་ལ་ཕན་ཐོགས་མཁན་ཨ་ནི་དེ་འདྲ་ཅིག་སུ་གཅིག་མེད་པ་ཅིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་དེ་འདྲའི་གི་འོག་ལ་ང་ཚོ་གི་ཨ་ནི་ཡུལ་ལུང་པའི་གི་ད་བླ་མ་བྱས་ན་འདྲ། ཨ་ནི་དངོས་གནས་དྲང་གནས་མཁན་པོ་བྱས་ན་འདྲ། ད་དངོས་གནས་དྲང་གནས་སྐྱབས་གནས་ཞུ་ས་ཞིག་ན་ཨ་ནི་ཡོད་ན་མེད་ན་དེ་ཁོ་རང་རེད། ཁམས་ནགས་ཤོད་འབྲི་རུའི་ནང་བར་ལམ་ནས་བྱུང་བའི་ཛ་དྲག་གི་གནས་སྟངས་དེ། སྤྱི་ཟླ་དགུ་པའི་ནང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཝུའུ་དབྱིང་ཅེ་ཡིས་ཐད་ཀར་འགོ་ཁྲིད་པའི་ཆབ་སྲིད་ཀྱི་ལས་འགུལ་སྤེལ་འགོ་ཚུགས་པའི་རྗེས་སུ་བྱུང་བ་ཞིག་རེད། དེ་ནས་བཟུང་འབྲི་རུ་རྫོང་ཁུལ་དུ་ད་བར་བོད་མི་1000་ཙམ་འཛིན་བཟུང་ཚུད་ཡོད་པ་བཙན་བྱོལ་ནས་ཡོད་པའི་འབྲེལ་ཡོད་མི་སྣ་ཚོས་ངོས་འཛིན་བྱེད་ཀྱི་འདུག། སྐུ་ཞབས་བསམ་གྲུབ་ལགས་ཀྱིས་ད་ལྟའི་ཆར་ཡང་མུ་མཐུད་ནས་འབྲི་རུའི་ནང་ལ་བོད་ལ་ཤ་ཞེན་ཡོད་མཁན་དང་འཇོན་ཐང་དང་ཤེས་ཡོན་ཡོད་མཁན་གྱི་བོད་མི་ཚང་མ་འཛིན་བཟུང་བྱས་འགྲོ་གི་འདུག་ཅེས་བརྗོད་ཀྱི་འདུག། གོང་དུ་བཏང་བའི་བརྙན་ཐུང་དེ་བོད་ལྗོངས་རླུང་འཕྲིན་ལས་ཁུངས་ནས་ཟུར་འདོན་བྱས་པ་ཞིག་རེད། བར་ལམ་ཕྱི་ཟླ་11་པའི་ཚེས་23་ཉིན་ད་ལྟ་བཙོན་ཁང་ནང་འདས་གྲོངས་སོང་བའི་ངག་དབང་འཇམ་དབྱངས་ལ་འཛིན་བཟུང་བྱས་པ་དང་མཉམ་དུ་དགེ་འདུན་པ་གཞན་གཉིས་ཀྱང་འཛིན་བཟུང་བྱས་ཡོད་པ་རེད། ད་ལྟ་ང་ཚོ་སྐུ་ཞབས་གཅིག་དེ་ད་ལྟ་སྐལ་བཟང་ཆོས་གླིང་ལབ་ཀྱི་འདུག། དེ་ད་ལྟའི་བར་དུ་ད་སྔོན་མ་ནས་ཨ་ནི་དེ་འདྲ་ཞིག་འཇུ་བཟུང་བྱས་ནས་ད་ལྟ་བར་དུ་གར་སོང་ཆ་མེད་ག་བ་ཡོད་མེད་གང་ཁོ་ཅིག་མགོ་ཚོས་ཀྱི་མི་འདུག། གནས་སྟངས་དེ་འདྲ་ཅིག་རེད་འདུག། ཨ་ནི་གཅིག་ནི་ད་མར་གློད་གྲོལ་བཏང་ཡོད་རེད་དེ་འདྲ་ལབ་ཀྱི་འདུག། ཨ་ནི་ཁོང་གི་མཚན་དང་ཡང་དེ་འདྲ་ནི་ཞེ་དྲག་ང་ཚོ་གིས་ཧ་གོ་མ་སོང་། རྒྱ་ནག་གཞུང་གིས་འབྲི་རུ་ནས་སྤེལ་བའི་ཆབ་སྲིད་ཀྱི་ལས་འགུལ་དང་འགོ་ཁྲིད་མཁན་ཝུའུ་དབྱིང་ཅེ་ཡིས་ད་ལྟ་ཡོ་རོབ་ས་ཁུལ་དུ་ལྟ་སྐོར་བྱེད་བཞིན་པ་ཞིག་རེད་འདུག། གཟའ་ལྷག་པའི་སྔ་དྲོ་ཁམས་ནང་ཆེན་དུ་བོད་པ་སེར་སྐྱ་མི་མང་གིས་སླར་ཡང་ཞུ་འབོད་ཀྱི་གོམ་བགྲོད་རྔམ་སྟོན་ཅིག་བྱུང་བའི་གནས་ཚུལ་ཐོན་ཡོད་པར། ཕྱི་ཚེས་18་ཀྱི་སྔ་དྲོ་ནང་ཆེན་རྫོང་དུ་དགེ་འདུན་པ་དང་ས་གནས་བོད་མི་མང་པོ་ཅིག་གིས་གོམ་བགྲོད་ཀྱི་རྔམ་སྟོན་ཁྲོམ་སྐོར་བྱས་ནས། རྫོང་སྲིད་གཞུང་གིས་ནང་ཆེན་བྱ་བ་དགོན་པའི་མཁན་པོ་གར་སོང་མྱུར་དུ་རང་དབང་གློད་གྲོལ་གྱི་རྩིས་སྤྲོད་བྱེད་དགོས་པའི་དགོས་འདུན་ཞུ་འབོད་བྱས་འདུག་པ་དང། ངོ་རྒོལ་གོམ་བགྲོད་རྫོང་ཐོག་ཏུ་སླེབས་གྲབས་སྐབས་རྫོང་དཔོན་དང་དཔོན་རིགས་ཁག་ཅིག་ཡོང་ནས་མཁན་པོ་མགྱོགས་མྱུར་གློད་གྲོལ་ཡོང་བར་འགན་འཁུར་རྒྱུ་བརྗོད་བརྟེན། ནང་ཆེན་མི་མང་གིས་ལས་འགུལ་དེ་རེ་ཞིག་མཚམས་འཇོག་གནང་ཡོད་པའི་གནས་ཚུལ་བོད་ཀྱི་བང་ཆེན་ནང་བཏོན་འདུག། རྒྱ་ནག་གཞུང་གི་བདེ་འཇགས་མི་སྣས་མཁན་པོ་དཀར་ཚེ་ཕྱི་ཚེས་6་གི་མཚན་མོར་ཁྲིན་ཏུ་ནས་བཙན་ཁྲིད་བྱས་པ་དང་། དེའི་རྗེས་ནང་ཆེན་སེར་སྐྱ་མི་མང་གིས་མཁན་པོ་གློད་གྲོལ་དགོས་པའི་ཞུ་འབོད་ལས་འགུལ་ཅིག་བྱུང་འབྲས། མཁན་པོ་བདེ་ཐང་ལ་གློད་པར་མཁན་པོའི་ས་ནས་ཞལ་པར་ཅིག་འབྱོར་ཀྱང་། ད་བར་མཁན་པོ་གར་སོང་ཆ་མེད་ཡིན་པ་ངོ་སྤྲོད་གནང་གི་འདུག། རྒྱ་ནག་ཏུ་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་གསར་པར་ཨ་རིའི་མངའ་སྡེ་མོན་ཊ་ན་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་མེག་སི་བྷར་གེས་བསྐོ་གཞག་གནང་རྒྱུ་ཡིན་པའི་གནས་ཚུལ་ཅིག་ཐོན་ཡོད་པ་དེ་གཤམ་ལ་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་ཏུ་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་གསར་པར་གྲོས་ཚོགས་གོང་མའི་དངུལ་རྩིས་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་མངའ་སྡེ་མོན་ཊ་ན་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མེག་སི་བྷར་གེས་མིང་འདོན་གནང་རྒྱུ་ཡིན་པ་གནས་ཚུལ་ཐོན་ཡོད་པ་དང་། འོན་ཀྱང་ཕོ་བྲང་དཀར་པོའི་གཞུང་འབྲེལ་གསལ་བསྒྲགས་ད་ལྟ་གནང་མེད་པ་རེད། ལས་ཐོག་གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལོག་གིས་གཟིམ་ཤག་ནང་མི་དང་དུས་ཚོད་མང་བ་བཏང་མཐུན་གྱི་དགོངས་ཞུ་ཕུལ་ཡོད་འདུག། གནས་ཚུལ་འདི་ཐོན་སྐབས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཆུང་ཡིང་གིས། 当前中美关系呢，总体保持了 ཨ་རིའི་གཞུང་ཚབ་གསར་པ་སུ་ཆགས་ཀྱང་རྒྱ་ནག་དང་ཨ་རིའི་འབྲེལ་ལམ་ལེགས་པོ་བཟོ་མཁན་ཅིག་དགོས་པ་བརྗོད་འདུག། དགུང་གྲངས་72་ལ་ཕེབས་པའི་སྐུ་ཞབས་བྷར་གེས་ཁོང་གི་གཞུང་ཚབ་རྣམ་པ་ལྟ་བུ་རྒྱ་སྐད་སོགས་མཁྱེན་གྱི་མི་འདུག་ཀྱང་། རྒྱ་ནག་ལ་ལན་བརྒྱད་ཙམ་ཕེབས་མྱོང་ཡོད་པ་དང་། ཨ་རི་དང་རྒྱ་ནག་གི་ཚོང་དོན་གནད་དོན་ལེགས་པར་རྒྱུས་མངའ་ཡོད་པ་མ་ཚད། 1990ནང་རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ཁོངས་བཅུག་རྒྱུའི་ཨ་རིའི་ལས་དོན་སྣེ་ཁྲིད་མཁན་གཅིག་དང་། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ལན་ཁ་ཤས་ཐུག་མྱོང་ཡོད་པ་ཅིག་ཡིན་འདུག། དེང་རྒྱ་ནག་དང་ཨ་རི་གཉིས་ཀྱི་བར་ལ་ཤར་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་གི་མཁའ་དབྱིངས་རྒྱལ་སྲུང་ཁུལ་གསར་འཛུགས་བྱེད་དོན་སོགས་ལས་ཕྱི་འབྲེལ་དཀའ་རྙོག་རིགས་ཡོད་པའི་སྐབས་འདིར། ཁོང་ལ་ཨ་རི་དང་རྒྱ་ནག་གི་བདེ་འཇགས་གནད་དོན་ཐད་ཉམས་མྱོང་ཉུང་ཉུང་ཡོད་པའི་དབྱེ་ཞིབ་ཀྱང་ཐོན་ཡོད་པ་དང། 93ལོར་ཁོང་གིས་སྣེ་ཁྲིད་དེ་ཨ་རིའི་གྲོས་ཚོགས་འཐུས་མི་གསུམ་གྱིས་བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ལྟ་སྐོར་ལ་ཕེབས་འདུག། 2006ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་རྒྱུའི་གྲོས་འགོ་བཏོན་གནང་མཁན་ཅིག་ཀྱང་ཡིན་པ་རེད། གཟའ་འཁོར་སྔོན་མ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་གར་གྱི་གཞུང་ཚབ་ཁང་གི་ལས་བྱེད་ཅིག་ནང་ལས་ཀྱི་ཆེད་དུ་སླེབས་པའི་ལས་མིའི་ཐོངས་མཆན་སྙན་ཞུའི་ནང་རྫུན་མ་བཤད་པའི་གནད་དོན་ཐོག་འཛིན་བཟུང་བྱུང་བའི་དོན་རྐྱེན་དེ་ད་ཆ་ཨ་རི་དང་རྒྱ་གར་གྱི་ཕྱི་འབྲེལ་རིམ་པའི་གནད་དོན་ལ་གྱུར་བའི་སྐོར་ཅིག་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་སྔོན་མ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་རྒྱ་གར་གྱི་གཞུང་ཚབ་ལས་ཁང་གི་ལས་བྱེད་ཌོག་ཊར་དེ་བ་ཡ་ནི་ཁོ་པྲ་ག་ཏི་ཞུ་བས་ཐོངས་མཆན་སྙན་ཞུ་རྫུན་བཟོ་བྱས་པའི་དོན་ཚན་འོག་བུ་མོའི་སློབ་གྲྭའི་ཕྱི་ལོག་ཏུ་འཛིན་བཟུང་བྱུང་བ་དང་། ཁོང་གིས་ནག་ཉེས་ངོས་ལེན་གནང་མེད་པ་དང་། དོ་དམ་བྱུང་བའི་སྐབས་སུ་ལག་ལྕགས་དང་ལུས་བཤེར་ཡང་ནས་ཡང་དུ་བྱས་པ་སོགས་ནག་ཅན་དཀྱུས་མ་ལྟ་བུའི་བྱེད་སྟངས་ལག་བསྟར་བྱུང་བ་བརྗོད་པའི་རྗེས། རྒྱ་གར་ནང་དུ་ཨ་རི་ལ་ངོ་རྒོལ་ལ་སོགས་བཀོད་འདོམས་དང་། དེ་བཞིན་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་མདུན་གྱི་བདེ་འཇགས་སླད་ཀྱི་ཨར་འདམ་གྱི་ར་བ་དེ་སྤོས་པ་དང་། ཨ་རིའི་གཞུང་ཚབ་ལས་བྱེད་ཚོའི་གནམ་ཐང་གི་ལག་འཁྱེར་ལ་སོགས་ཕྱིར་བསྡུ། ལས་བྱེད་ཚོའི་ཕྱི་འབྲེལ་མི་སྣའི་ངོ་སྤྲོད་ལག་འཁྱེར་ཚུར་སློག་དགོས་པ་སོགས་བརྗོད་ཡོད་པ་དང་། གནད་དོན་དེ་ཨ་རི་དང་རྒྱ་གར་གྱི་ཕྱི་འབྲེལ་རིམ་པའི་གནད་དོན་ལ་གྱུར་ཡོད་པ་རེད། གཟའ་ལྷག་པའི་ཉིན་མོ་ནིའུ་ཡོག་གི་གྲོང་ཁྱེར་མན་ཧ་ཏན་དུ་ཡོད་པའི་ཨ་རིའི་གཞུང་གི་ཁྲིམས་རྩོད་པ་ངོ་ཚབ་པྲི་ཏ་བྷ་ར་ར་གིས་བསྒྲགས་གཏམ་ཅིག་བཏོན་ཏེ། ནག་འཛུགས་དེའི་རིགས་བྱས་ས་གཞན་ལས་ཁོ་པྲ་ག་ཏི་ལ་ཞལ་པར་ཉར་བཅུག་པ་སོགས་ཀྱི་བཀུར་སྟི་ཆེ་བ་ཕུལ་ཡོད་པ་དང་། རྒྱ་གར་ནང་དུ་ཁོ་པྲ་ག་ཏིའི་ཁ་མཆུ་དེ་ལ་གླ་ཆ་གསུམ་ཆ་གཅིག་གི་གྱོང་གུད་ཕོག་ས་སོགས་ཀྱི་རྒྱ་གར་གྱི་རྒྱལ་འབངས་གཅིག་མཚུངས་ཡིན་པ་ནང་ལས་བྱེད་མཁན་དེ་ལས་སྙིང་རྗེ་མང་བའི་རྒྱུ་རྐྱེན་ཐོག་དྲི་བ་བཏང་པ་དང་། We have seen the statement issued by the Manhattan དེར་རྒྱ་གར་གྱི་ཕྱི་འབྲེལ་ལས་དོན་ལྷན་ཁང་གི་མགྲིན་ཚབ་པ་གཅིག་གིས་ལན་འདེབས་བསྐྱོན་གནང་བར། ནིའུ་ཡོག་གི་གྲོང་ཁྱེར་མན་ཧ་ཏན་ནས་ཨ་རིའི་ཁྲིམས་རྩོད་ངོ་ཚབ་ཀྱི་བསྒྲགས་གཏམ་དེ་ང་ཚོས་མཐོང་བྱུང་། གྱོད་འཛུགས་དེའི་ནང་སྡུག་སྦྱོང་ཕོག་མཁན་གཅིག་མ་གཏོགས་མེད་པ་དེ་ནི་ཨ་རིར་རྒྱ་གར་གྱི་ཕྱི་འབྲེལ་ལས་དོན་གྱི་ཞབས་ཞུ་ལ་ཡོད་པའི་དེ་བ་ཡ་ནི་ཁོ་པྲ་ག་ཏི་གཅིག་པུ་རེད། ཁོང་ལ་བྱེད་སྟངས་དེ་ལྟར་ཝི་ཡ་ན་མཐུན་གྲོས་དང་རྩ་འགལ་རེད། དབྱིན་སྐད་ཀྱི་ཚིག་གི་རྣམ་འགྱུར་གོ་བ་གཞི་བཟུང་གིས་ཕྱི་འབྲེལ་མི་སྣར་བཀུར་སྟི་ཞུ་སྟངས་དེ་ཚོ་གང་ཡང་བསྐྱངས་མེད་པ་རེད་ཅེས་མགྲིན་ཚབ་པ་སེ་ཏིམ་ཨག་པ་རུ་ཏིན་གྱིས་གསུངས། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་དེ་ཉིན་རྒྱ་གར་གྱི་མཐོ་རིམ་དབུ་ཁྲིད་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཤིབ་ཤང་ཀར་མེ་ནོན་ལ་ཞལ་པར་ཕུལ་ཏེ་འཕྲལ་རྐྱེན་དེ་ལ་བློ་ཕམ་རྔམ་སྟོན་གནང་ཡོད་པ་དང་། འོན་ཀྱང་ཁྲིམས་རྩོད་པ་བྷ་ར་རས་རྒྱ་གར་གྱི་རྒྱལ་འབངས་གཅིག་མཚུངས་ཡིན་པ་གཅིག་གི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་རྩོད་དགོས་སམ། ཡང་ན་དེ་ཚོ་དོན་གཅོད་ལས་བྱེད་ཚོའི་ལག་ཏུ་བཞག་སྟེ་སྡུག་སྦྱོང་ཕོག་མཁན་གྱི་གནད་དོན་རྒྱབ་ཏུ་བསྐྱུར་དགོས་མིན་དྲིས་པ་མ་ཚད། ཁ་ས་ནང་ལས་ཀྱི་གླ་པ་མིང་ལ་སང་གི་ཏ་རི་ཅར་ཞུ་བ་དེའི་ཁྲིམས་རྩོད་པ་ཌེ་ན་སཱས་མན་གྱིས་གསར་འགོད་པར་བརྗོད་པར། She is overwhelmed by གྱོད་འཛུགས་དེའི་ནང་གི་སྡུག་སྦྱོང་ཕོག་མཁན་དེ་ལས་ལྷག་ཌོག་ཊར་ཁོ་པྲ་ག་ཏི་ལ་ལྟ་སྐྱོང་མ་འགྲིག་པར་དོ་སྣང་ཆེ་བ་སྤྲད་པས་སང་གི་ཏ་ནི་བློ་ཕམ་དང་ཞེ་སུན་བྱེད་ཀྱི། ནིའུ་ཡོག་ལ་སོགས་པའི་ཨ་རིའི་གྲོང་ཁྱེར་མང་པོའི་ནང་དུ་ཁོང་གཅིག་པོ་མ་ཡིན་པར་མི་མང་པོ་ཆུ་ཚོད་མང་པོ་གླ་ཆ་ཤིན་ཏུ་ཉུང་ཉུང་ལ་ལས་ཀ་བྱེད་བཅུག་སྟེ་ཡོད་ཀྱང་། ཕྱིར་ཐོན་ནས་གནས་སྟངས་ཤེས་པར་ཞེད་དེ་ཡོད་པས། གནས་སྟངས་དེ་ཐེར་འདོན་མི་ཡོང་ཉེན་གྱི་སེམས་འཚབ་བྱེད་ཀྱི་ཞེས་བརྗོད་པ་དང་། ཝ་ཤིང་ཊོན་དུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ལས་ཁང་གིས་སང་གི་ཏ་རི་ཅར་གྱིས་དེ་སྔོན་སྡིགས་ར་བསྐུལ་བའི་ཉེས་བརྗོད་དང་། ཁོང་གིས་ལྐོག་འགལ་རིགས་བྱས་ཡོད་པས་ཨ་རིའི་དབང་འཛིན་པ་ཚོས་ཁོང་འཛིན་བཟུང་བྱེད་དགོས་པ་བསྒྲགས་གཏམ་ཅིག་ནང་བཀོད་ཡོད་པ་རེད། ལས་མིའི་ཐོངས་མཆན་ཆོག་མཆན་ཨ་རིར་སྙན་ཞུ་སྤྲོད་པའི་ནང་ཟླ་བར་གླ་ཕོགས་ཨ་སྒོར་4500་སྤྲད་རྒྱུ་བཀོད་ཀྱང་། དངོས་ལ་ལས་མིར་ཨ་སྒོར་500 600་བར་ཅིག་སྤྲད་རྒྱུ་བྱས་པའི་ཐག་གཅོད་གསང་བའི་ངང་ལག་ལེན་བསྟར་བའི་ཐོངས་མཆན་ཐོག་རྫུན་མ་བཤད་པ་དང་། ཨ་རིའི་ཡུལ་ཁྲིམས་ནང་ལས་མིར་ཆུ་ཚོད་ལ་ཉུང་མཐར་ཨ་སྒོར་7་དང་ཨ་ན་4་སྤྲད་དགོས་ཀྱི་ཡོད་པས་དེ་ཡང་རྩ་འགེངས་སོང་བ་དང་། གཟའ་འཁོར་གཅིག་ལ་ཆུ་ཚོད་40་ལས་ལྷག་ལས་ཀ་བྱས་བཅུག་པའི་ཡུལ་ཁྲིམས་འགལ་བ་སོགས་ཀྱི་གནད་དོན་ཡོད་པ་དེ་ཚོ། ཕྱི་རྒྱལ་གཞུང་ཚབ་ཀྱི་ལས་མིར་ཡུལ་ཁྲིམས་བཟོད་ཡངས་དགོས་དོན་གྱི་གནད་དོན་ཐད། དེ་ཚོ་གཞུང་ཚབ་ལས་དོན་གྱི་ཕྱི་ལོགས་གནད་དོན་ལ་འགྱུར་བ་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཀྱིས་བརྗོད་འདུག་ཁ་སང་གཟའ་ཕུར་བུའི་ཉིན་རྒྱ་གར་གྱིས་ཨ་རིར་གཞུང་ཚབ་ལས་བྱེད་དེའི་ཐོག་གི་ཉེས་འཛུགས་ཡོངས་ཕྱིར་འཐེན་གནང་དགོས་པ་གསུངས་འདུག་གྱོད་གཞི་དེ་དོན་རྒྱ་གར་རང་ནང་ཉེ་སྔོན་ནས་ཁྲིམས་གཏུག་ཅིག་ཡོད་མུས་ཡིན་འདུག་གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ལྷོ་རྒྱ་ནག་རྒྱ་མཚོའི་ཉེ་འགྲམ་དུ་གདུང་འགལ་ཉེན་ཚབས་ཅན་གྱི་དོན་རྐྱེན་བྱུང་བ་དེར། རྒྱ་ནག་གིས་འགན་འཁྲི་དོ་ཁུར་མེད་པའི་བྱེད་སྟངས་ཞེས་ཨ་རིའི་རྒྱལ་སྲུང་དྲུང་ཆེ་ཆག་ཧེ་གལ་གྱིས་ཁ་སང་གཟའ་ཕུར་བུའི་ཉིན་གསུངས་འདུག། That action by the Chinese cutting in front of their ship 100 yards out in front of the Cowpens was not a responsible action. It was. དེ་དོན་ཨ་རིའི་མཐོ་རིམ་དབུ་ཁྲིད་ཅིག་གིས་སྨྲ་བརྗོད་གནང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། རྒྱ་ནག་གི་མགྲིན་ཚབ་པ་ཧུའེ་ཆུང་ཡིང་བརྒྱུད་དེ་དོན་རྐྱེན་དེ་ཆུང་ཆུང་བཟོས་ཏེ་རྒྱ་ནག་གིས་དུས་རྟག་ཏུ་མཚོའི་འགྲིམ་འགྲུལ་ཁག་སྲུང་བརྩི་ཞུ་གི་ཡོད་པ་བརྗོད། ཨ་རིའི་གྲུ་གཟིངས་ཚོས་རྒྱུན་དུ་ནས་ལྷོ་རྒྱ་ནག་རྒྱ་མཚོ་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་གྱི་རྒྱལ་སྤྱིའི་ཆུའི་ནང་ལ་བྱེད་སྒོ་ལྟ་སྲུང་བྱེད་ཀྱི་ཡོད་པ་དང་། རྒྱལ་སྲུང་དྲུང་ཆེ་ཧེ་གལ་གྱིས། ཟླ་བ་འདིའི་ཕྱི་ཚེས་5་ཉིན་ཨ་རིའི་མཚོ་དམག་གི་གྲུ་USS Cowpens ཟེར་བ་དེ་གནམ་གྲུ་སྐྱེལ་འདྲེན་བྱེད་མཁན་རྒྱ་མིའི་གྲུ་དེ་རིགས་དང་པོ་ལིའང་ནང་ཟེར་བ་དེར་ལྟ་ཞིབ་བྱེད་བཞིན་ཡོད་པའི་སྐབས། རྒྱ་མིའི་དམག་གྲུ་གཞན་གཅིག་གིས་ཨ་རིའི་མཚོ་དམག་གི་གྲུ་དེའི་མདུན་ལ་ཉེ་པོ་ནས་མི་ཊར་90་ཙམ་གྱི་རྒྱང་ཚད་ལ་བཅད་པ་ནི། ཁོང་ཁྲོ་སློང་མཁན་དང་རྩིས་ནོར་ཐེབས་ནས་རྙོག་དྲ་སློང་གཞིའི་འགན་འཁྲི་མི་ལྡན་པའི་བྱེད་སྟངས་ཡིན་པ་ཁ་སང་གསུངས་ཡོད་པ་རེད། སྲིད་དབང་གློ་བུར་བཙན་བཟུང་བྱེད་ཐབས་བྱས་པ་གཞུང་འཛིན་ཚོགས་པས་འགྲེལ་བརྗོད་བྱས་པའི་རེས་གཟའ་ཉི་མའི་ཉིན་ནས་འགོ་བཙུགས་ཏེ་ལྷོ་སུ་དཱན་ནང་དུ་འཛིང་རེས་ལངས་པ་དེ། རྒྱལ་ཁབ་ཀྱི་རྒྱལ་ས་ཇུ་བྷ་གི་ཕྱི་ལོགས་ལ་འཕེལ་འདུག་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་དཔག་བྱས་པར་ལྷོ་སུ་དཱན་ནང་དུ་ཟིང་ཆ་གསར་པ་དེའི་ནང་ཉུང་མཐར་མི་500་རྐྱེན་འདས་སོང་ཡོད་པ་བརྗོད་ཀྱི་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དཀྱིལ་ཤར་ཁུལ་དུ་རྒྱ་ནག་གཞུང་གིས་ཨི་ཟི་རེལ་དང་པེ་ལེ་སི་ཐན་བར་ཞི་བའི་གྲོས་འགྲིག་ཡོང་པའི་ལས་དོན་ཅིག་ལ་སླེབས་ཡོད་པ་གནས་ཚུལ་སྤེལ་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ད་དུང་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་ནག་གི་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་སྲིད་ཁྲིམས་ལྷན་ཁང་གི་འགོ་ཁྲིད་ཟུར་པ་ཀྲུའུ་ཡོང་ཁང་ལ་ཞིབ་དཔྱོད་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པ་དེ་གི་ཁུངས་ལུང་དང་དོན་སྙིང་། རྒྱལ་སྤྱིའི་སྟེང་གི་དོ་སྣང་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ང་རང་ཚོའི་འཕྲིན་གཏོང་ཁང་དུ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་གི་འཕྲིན་གཏོང་ཁང་དུ་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ད་དེ་རིང་རྣམ་པ་གཉིས་ཀ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་སྐལ་བཟང་རྒྱལ་མཚན་ལགས། ད་ཐེངས་རྒྱ་ནག་གི་ད་འགོ་ཁྲིད་ཟུར་པ་ཀྲུའུ་ཡོང་ཁང་ལ་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་འདི་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་དང་པོ་རེད་ཐེབས་སོང་། ད་ལྟ་ཅིག་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ན་ཀྲུའུ་ཡོང་ཁང་ལ་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་དེ་ལ་ཅིག་ཁུངས་ལུང་ག་འདྲ་ཞིག་ཡོད་པ་བསྟན་གྱི་འདུག། ལགས། འདི་རྒྱ་ནག་གི་ད་ལྟ་དབུས་ཆབ་སྲིད་རྒྱུན་ལས་ཁང་གི་ད་རྒྱུན་ལས་ཟུར་པ་ད་ཀྲུའུ་ཡོང་ཁང་ལ་ཞིབ་བཤེར་བྱེད་ཡག་གི་གནས་སྟངས་དེ་མང་ཆེ་བ་ཡོང་ས་དེ་རྒྱ་ནག་གི་ཕྱི་ལ་ཡོད་པའི་གི་ད་ཨ་མི་རི་ཀ་རེད། དེ་ག་ནང་བཞིན་གྱི་ཡུ་རོབ་རེད། དམིགས་བསལ་ཧོང་ཀོང་དང་ཐའེ་ཝན་གྱི་དེ་ནས་ཚགས་པར་དང་དུས་དེབ་མང་ཆེ་བ་དེ་གི་ནང་ལ་ཐོན་གྱི་ཡོད་རེད། ཐོན་ཡག་དེ་ཡང་ཀྲུའུ་ཡོང་ཁང་ད་ལྟ་དམིགས་བསལ་གྱི་ཅིག་བཟང་བཙོན་ལྟ་བུ་གི་འོག་ལ་བཅུག་ཟིན་པ་ཅིག་ད་ཚགས་པར་བརྒྱུད་ལམ་ཁག་ཡོངས་རྫོགས་ནས་གཅིག་གྱུར་གྱི་སྟོན་ཡག་དེ་ཆགས་བསྡད་ཡོད་རེད། ད་དེ་གི་ནང་ལོ་ཁུངས་ལུང་དང་ཁུངས་ལྡན་ག་ཚད་ཙམ་ཡོད་པ་དེ་རྩ་བའི་གི་རྒྱ་ནག་གཞུང་གིས་ད་ལྟ་བར་དུ་དེ་ངོས་ལེན་གང་ཡང་བྱས་ཡོད་མ་རེད་ཀྱང་། ཡིན་ན་ཡང་ཁུངས་ལྡན་ཆེ་ཤོས་ལྟ་བུ་དེ་ཨ་ནི་ཉེ་སྔོན་ད་ལྟ་འདི་རྒྱ་ནག་གི་དེ་སྔོན་ཀྲུའུ་ཡོང་ཁང་གི་འགོ་ཁྲིད་ཡིན་པ་རྒྱ་ནག་གི་རྡོ་སྣུམ་ལས་རིགས་ཀྱི་ནི་བློན་ཆེན་ཆེ་བ་ཅིག་ཁོ་རང་དེ་འདས་པའི་སྐབས་སུ་ལ་ནི་དེ་གི་མྱ་ངན་གྱི་ཚོགས་འདུ་མཉམ་དུ་ལ་ཀྲུའུ་ཡོང་ཁང་མེད་པ་དང་། ནམ་རྒྱུན་རྒྱ་ནག་གི་འགྲོ་སྟངས་ལ་ཡིན་པ་ཡིན་ན། དེ་རྒྱ་ནག་གི་འགོ་ཁྲིད་མཐོ་མོ་དེ་ཚོ་དེ་སྔོན་གྱི་ཁོ་རང་གི་དང་འབྲེལ་ཡོད་ཀྱི་འགོ་ཁྲིད་བགྲེས་པ་དེ་ཚོ་ཅིག་ད་གྲོངས་པ་ལབ་དགོས་རེད་པས། ཤི་བ་ལབ་དགོས་རེད། དེ་འདྲ་བྱེད་པའི་སྐབས་སུ་ལ་མཉམ་དུ་ཅིག་འབུལ་གཏུག་ཕུལ་ཡ་དང་མྱ་ངན་མཉམ་དུ་ཞུ་ཡ་དང་དེ་འདྲ་གི་ལུགས་སྲོལ་ཅིག་ཡོད་པ་ཡིན་ཙང་དེ་ཚོ་ནི་མེད་པ་དང་། དེ་དང་མཉམ་དུ་ལ་ནི་ཀྲུའུ་ཡོང་ཁང་གི་ཉེ་འཁོར་གྱི་སྔོན་མ་ནས་ད་ལྟ་བར་དུ་ཨ་ནི་འབྲེལ་ཡོད་ཀྱི་དཔོན་རིགས་རེད། དེ་ག་ནང་བཞིན་ཁོང་གི་ཁྱིམ་རྒྱུད་རེད། ཁོ་རང་གི་བུ་མང་པོ་ཅིག་འཛིན་བཟུང་བཀག་ཉར་བྱས་ཚར་བའི་གནས་སྟངས་དེ་ཚོ་མང་པོ་ཅིག་ལ་བལྟས་པ་ཡིན་ན། ཨ་ནི་ཅིག་རྒྱ་ནག་གིས་ཀྲུའུ་ཡོང་ཁང་ལ་ད་ལྟ་འདི་ཞིབ་བཤེར་བྱེད་ཡ་འགོ་བཙུགས་བསྡད་ཡོད་པ་དེ་ཅིག་ཁུངས་བཙན་པོ་ཡིན་པ་དང་བདེན་པ་ཡིན་པ་ཅིག་ངོས་འཛིན་བྱེད་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་རྒྱ་སྐད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་སླེབས་འདུག། ད་མ་གཏོགས་ད་རུང་རྒྱལ་སྤྱིའི་སྟེང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ར་མང་པོ་ཞིག་སླེབས་སོང་ང་། གཞི་འཛིན་ས་ག་ཚོད་ཅིག། ད་ཕལ་ཆེར་ད་ལྟ་ཚོད་དཔག་བྱས་ན་ད་ཚོད་དཔག་རེད། གང་ག་ལོག་ཕལ་ཆེར་གསར་འགྱུར་བཀོད་མཁན་དེ་ཚོའི་གང་ག་ལོག་ཕལ་ཆེར་ཚོད་དཔག་རེད། མི་ཤེས། རྒྱ་ནག་གཞུང་རང་ནས་དངོས་སུ་ཀྲུའུ་ཡུང་ཁང་ལ་ཡ་ནག་ཉེས་ཡོད་པ་དང་ཁོ་ལ་ཡ་ཁྲིམས་གཅོད་བྱེད་རྒྱུ་ཡིན་པ་དང་ད་རེས་ཁ་སང་བཟང་བཙོན་བཙུགས་ཡོད་པ་སོང་སྟེ་རྒྱ་ནག་གཞུང་རང་ངོས་ནས་ད་ཚིག་གཅིག་གིས་བཤད་མྱོང་ཡོད་མ་རེད། བྱས་ཙང་གང་ག་ལོག་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཚོད་དཔག་དེ་ཚོ་ལས་དཔེར་ཆ་བཞག་ན་མཚམས་མཚམས་ད་ཚོད་དཔག་བྱས་ན་ད་དེ་འདྲའི་ད་ཨེ་ཡིན་བསམ་བསམ་བྱུང་གི་རེད་བ། ད་ད་ལྟ་བལྟས་པ་ཡིན་ན་ཕལ་ཆེར་ཀྲུའུ་ཡུང་ཁང་ལ་ཡ་དཀའ་ངལ་འཕྲད་པ་རེད་ཟེར་བྱས་ད་ཟླ་ཉིན་དུ་བ་ནས་བཤད་པ་རེད། དང་པོ་བོ་ཤི་ལ་དཀའ་ངལ་འཕྲད་པའི་སྐབས་ནས་དེ་དུས་འགོ་བཙུགས་བྱས་ཡིན་ན་བོ་ཤི་ལ་ད་ཉེས་པ་ཡོད་པའི་རྐྱེན་གྱིས་ཡིན་ན་ཀྲུའུ་ཡུང་ཁང་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་བཤད་པ་རེད། དེ་དུས་ད་མི་མང་ཆེ་གིས་དེ་འདྲའི་ད་ཨེ་ཡིན་བསམ་བསམ་བྱུང་རེད། ཡིན་ནའི་ད་ཕལ་ཆེར་འདས་པའི་བདུན་ཕྲག་དེ་ཚོ་ནང་ལོགས་ལ་ཡ་བལྟས་པ་ཡིན་ན་ལྷག་པར་དུ་ངས་བྱས་ན་ད་ལྟ་ཁྱེད་རང་གིས་དབྱིན་ཇི་དང་ཨ་ནི་ཕྱི་རྒྱལ་སྐད་ཡིག་ཐོག་ལ་ཡ་གསུངས་སོང་ཨ། ཕྱི་རྒྱལ་སྐད་ཡིག་ཐོག་གསུངས་དུས་དཔེར་ཆ་བཞག་ན་ཨ་ནི་ནིའུ་ཡོག་ཊའིམ་སི་ཟེར་ཏེ་ཨ་མི་རི་ཀའི་གསར་ཤོག་དེ་ཡིན་ན་གསར་ཤོག་ཞེ་དྲག་གི་བརྟན་པོ་དང་ཨ་ནི་ག་ཚོད་རེད་ཅིག་ཁོ་ཚོའི་གནས་ཚུལ་ཡིན་ན་ཁོ་རང་ཚོ་ལ་ཡ་གུ་རོ་ཅིག་གི་བློས་འཁེལ་པོ་དང་དེ་འདྲས་མེད་པ་ཡིན་ན་སྤྱིར་བཏང་མ་སྟོན་མཁན་གྱི་ཚགས་པར་ཅིག་རེད། ཚགས་པར་འདི་ཡི་ཉི་མ་ཁ་ཤས་ཅིག་གོང་ལ་ཡིན་ན་ད་ཀྲུའུ་ཡུང་ཁང་གི་ཨ་ནི་དཀའ་ངལ་འཕྲད་པའི་གནས་ཚུལ་དེ་དངོས་གནས་བདེན་པ་ཡིན་པ་དང་ཁོ་རང་ཚོ་ལུང་དྲངས་ཡ་དེ་ད་རྒྱ་ནག་གཞུང་ནང་ལོགས་ལ་ཡ་གནས་ཚུལ་ཞེ་དྲག་རྒྱུས་མངའ་ཡོད་མཁན་གྱི་མི་བཞི་ཙམ་ཅིག་ལ་ཡ་སྐད་ཆ་དྲིས་པའི་གང་ག་ལོག་ཡོད་རེད་ཟེར་བྱས་བཤད་དུས་ཙམ་པ་ད་ཕྱོགས་དེ་ཚོ་ཚང་མ་ནས་བལྟས་པ་ཡིན་ན་ཕལ་ཆེར་འདི་ཕལ་ཆེར་ད་ཨ་འདི་བལྟས་པ་ཡིན་ན་ད་རྒྱ་ནག་གཞུང་གིས་དངོས་སུ་ད་བཤད་ཡོད་མ་རེད་ལས་གང་ལྟར་ཀྲུའུ་ཡུང་ཁང་ལ་ཡ་དཀའ་ངལ་ཆེ་ཆུང་ལ་མ་ལྟོས་པའི་དཀའ་ངལ་ཅིག་འཕྲད་བཞིན་ཡོད་པ་དེ་ནི་ཕལ་ཆེར་ཧ་ལམ་ད་ཅིག་གསལ་པོ་ཞིག་རེད་ཤག་བསམ་གྱི་འདུག་རེད། ད་ཁྱེད་གསུངས་པ་ནང་བཞིན་ད་ནི་ད་དེའི་སྔོན་ལ་རོའི་ཊར་གྱི་གསར་འགྱུར་ལས་ཁང་ལ་སླེབས་སོང་། རྒྱ་ནག་གཞུང་གིས་ངོས་ལེན་བྱ་གི་མི་འདུག་བ། ད་ཅིག་ཁོ་རང་ལ་དཀའ་ངལ་འཕྲད་ཀྱི་ཡོད་གི་དཔང་རྟགས་ལྟ་བུ་ཅིག་ཆགས་ཀྱི་ཡོད་ན། རེད། ད་རྒྱ་ནག་གི་སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན་ད་རྒྱ་ནག་གཞུང་གིས་ཁོ་རའི་གཞུང་ག་དུས་ཡིན་ནའི་ལས་ཅིག་ཕྱི་གསལ་ནང་གསལ་བྱས་ཡོད་མ་རེད། ཕྱི་རྒྱལ་ད་བར་དངོས་གནས་རྒྱུན་ལྡན་གྱི་སྤྱི་ཚོགས་ཅིག་ཡིན་པ་ཡིན་ན་ཁོས་གལ་སྲིད་ཁྲིམས་འགལ་ལས་ཀ་བྱས་ཡོད་ན་ཁྲིམས་འགལ་ལས་ཀ་བྱས་པ་དང་ད་ག་ཁྲིམས་ཁང་ཐོག་མ་ནས་རྩད་གཅོད་བྱས་པ་ད་ག་གསར་ཤོག་སྒང་ཐོན་ཁོ་རང་མར་ཐོན་བྱས་འགྲེལ་བཤད་རྒྱག་དགོས་ནའི་རེད། གཞུང་འགྲེལ་བཤད་རྒྱག་དགོས་ནའི་རྒྱག་གི་རེད། ད་འདི་རྒྱ་ནག་དམར་པོའི་ལམ་ལུགས་ཁོ་རང་ག་དུས་ཡིན་ནའི་འདིར་བ་གང་ག་ལོག་ཅིག་གི་སྒམ་ཆུང་ནག་ཁུང་ཅིག་ནང་ལོགས་ལ་ཡ་གང་ག་ལས་ཀ་བྱེད་ཀྱི་ཡོད་སོ་སོ་ཚང་མ་ལོག་ཧ་གོ་ཡ་ཡོད་མ་རེད། ད་ཡིན་ནའི་ལས་རྒྱ་ནག་གི་ཅིག་གི་འདས་པའི་ཁོ་ཚོའི་འགྲོ་སྟངས་དེ་ཚོ་བལྟས་པ་ཡིན་ན། རྒྱ་ནག་ནང་ལོགས་འདི་ཞེ་དྲག་ཡོང་གི་ཡོད་རེད། དཔོན་རིགས་འདི་ཅིག་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། མ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་འདི་བཤད་ཡ་འདི་ཡང་སེ་ཡོང་གི་རེད། དེ་ཚོ་ཡོང་པའི་སྐབས་ལ་ཡ་གལ་སྲིད་རྒྱ་ནག་གཞུང་གིས་འདི་མ་རེད་ཟེར་བྱས་ལབ་ཡ་ཅིག་གི་འདོད་པ་ཡོད་པ་ཡིན་ན། ཨོ། གནས་ཚུལ་དེ་བདེན་པ་མིན་པ་ཡིན་ན་ཁོང་ཚོའི་ཐབས་ཤེས་གཅིག་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་མི་དེ་ཕྱི་ལོགས་དུ་ཅིག་ལ་ཡ་ལས་དོན་གཞན་པ་ཅིག་དོན་དག་ལ་ཡ་མི་ཅིག་ཐུག་དགོས་ཡོད་ནའི་དེ་འདྲས་ཅིག་ལ་ཡ་གསར་འགྱུར་སྒང་འབིག་བསྟན་པ་ཡིན་ན། འོ་མིན་ན་མི་དེ་མིང་དེ་བཤད་བྱས་པ་ཡིན་ན་ད་ཚང་མ་ལོག་ག་ད་དེ་བདེན་པ་རེད་མི་འདུག་མི་དེ་དོན་དུ་གཞུང་ནང་བསྡད་ཤག་གཞུང་གི་འགོ་ཁྲིད་རེད་ཤག་ཅི་ཅི་ཅིག་སླེབས་ཤག་ཟེར་བ། ད་ཀྲུའུ་ཡུང་ཁང་འདི་སྔོན་ལ་ཡ་དེ་འདྲས་བྱུང་སོང་ཨ། དང་པོ་ད་བར་སྐྱོན་བརྗོད་བྱས་པའི་སྐབས་ཡིན་ན་ཀྲུའུ་ཡུང་ཁང་གིས་སྔས་མ་ཅིག་རྡོ་སྣུམ་གྱི་སློབ་གྲྭ་ཆེན་མོ་ལ་ཡ་ཁོ་རང་སློབ་གྲྭ་བཙུགས་པའི་ལོ་ག་ཚོད་རེད་50་རེ་ཕྱིན་པའི་དེའི་སྒང་ཡོང་ཅིག་མང་པོ་བྱས་སོང་། ད་ཡིན་ནའི་ཉེ་བའི་དུས་ལ་ཡ་ཡིན་ན་ད་ཅིག་འདས་པའི་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཀྲུའུ་ཡུང་ཁང་དཀའ་ངལ་འཕྲད་པ་སོགས་དེ་གསར་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་པའི་སྐབས་ལ་ཡིན་ན་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཡིན་ན་ཅིག་ཕྱི་ལོགས་བསྟན་ཡ་ཅིག་བསྟན་མ་སོང་ཨ། དེ་མ་བསྟན་པ་དེ་དོ་བ་ལས་པཎ་ཆེན་ཏའི་ཆིང་ཟེར་བ་ད་དེ་ཉིད་ལ་ཡ་ཡེ་ཅིན་ཡན་གྱི་ཁོ་གསོས་ཕྲུག་བུ་མོ་ཅིག་རེད། ད་རྒྱ་ནག་གི་དཔོན་རིགས་དང་དེ་ཚོ་ཞེ་པོ་ཤེས་མཁན་ཅིག་རེད། བྱས་ཙང་བུ་མོ་དེས་ཟེར་ཡ་བྱས་པ་ཡིན་ནའི་ལས་ད་ཁོ་རང་གི་དཔོན་པོ་ཅིག་ད་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་སོང་། ཁོ་རང་དེ་སྔའི་གི་འགོ་ཁྲིད་ཅིག་འདས་གྲོངས་སོང་བྱས་ཕ་གིའི་མྱ་ངན་གྱི་ཚོགས་འདུར་དེ་སྤྱིར་བཏང་གི་རྒྱ་མིའི་འགྲོ་སྟངས་ར་བྱས་པ་ཡིན་པ་ཡིན་ན་ཁོ་ཕལ་ཆེར་ན་ཡོད་པ་ཡིན་ནའི་ལས་ཅིག་གི་ཡ་བཀྱག་བྱས་ཁྱེར་ཡོང་དགོས་བྱུང་ནའི་ལས་ཕལ་ཆེར་ཡོང་ཡག་གི་འདི་ཅིག་རེད། དེ་ལས་ཡིན་ནའི་ལས་དེ་རིང་མ་སླེབས་དགོས་དུས་ཙམ་པ་ཏན་ཏན་ཡིན་ན་ད་ག་ད་ཁོ་ཡོང་ས་མེད་པ་ཆགས་བསྡད་ཡོད་པའི་རྟགས་རེད་ཟེར་བྱས། བྱས་ཙང་ཕྱོགས་ག་འདིར་བལྟས་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་ལན་མ་བརྒྱབ་པ་དང་ག་ས་རེད་གསལ་བཤད་མ་བརྒྱབ་པ་དང་དོགས་པ་མིང་མ་བཏོན་པ་དེ་ཚོ་ག་པར་བལྟས་པ་ཡིན་ནའི་ལས་ག་ད་ཀྲུའུ་ཡུང་ཁང་ལ་དཀའ་ངལ་འཕྲད་ཡོད་པ་དེ་ཕལ་ཆེར་གསལ་པོ་མེད་འགྲོ་བསམ་གྱི་འདུག་རེད། སྐལ་བཟང་རྒྱལ་མཚན་ལགས། ད་དེ་ག་ནང་བཞིན་དེ་ད་ཀྲུའུ་ཡུང་ཁང་ལབ་ན་ད་རྒྱ་ནག་གི་ཅིག་དམར་ཤོག་ཚོགས་པ་གི་ལོ་རྒྱུས་སྒང་ནས་ལོ་ངོ་60་གི་རིང་ལ་ཅིག་བྱུང་མ་མྱོང་བ་གི་དོན་དག་ཅིག་རེད་ཟེར་ནས་ད་གསར་འགྱུར་ལམ་ཁག་ནང་མང་པོ་ཅིག་བཤད་ཀྱི་འདུག་ཁྱེད་ཀྱིས་འདིའི་ནང་ནས་ཅིག་ད་ནང་དོན་གཙོ་བོ་དེ་ག་འདྲ་ཅིག་མཐོང་གི་ཡོད་ན། ལའོ། དེ་ལོ་ངོ་60་གི་ནང་ལ་མཐོང་མ་མྱོང་བ་དང་བྱུང་མ་མྱོང་བ་དེ་འདྲ་ད་གང་ཡང་མ་རེད། ཡིན་ན་ཡང་ཕྱི་ལོ་1978་ལོ་ནས་ད་ལྟའི་གི་བར་དུ་རྒྱ་ནག་གཞུང་ནང་ཁུལ་ལ་ད་འགོ་ཁྲིད་དཔོན་རིགས་མང་པོ་ཅིག་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ལ་མེད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་བར་དུ་གོ་གནས་ཆེ་ཤོས་དེ་རྒྱ་ནག་དབུས་དམར་ཤོག་གི་ད་ལྟ་དེ་ཆབ་སྲིད་ཅུས་ཀྱི་འཐུས་མི་མ་གཏོགས་རྒྱུན་ལས་ཀྱི་རིམ་པ་དེ་ལ་ད་ལྟ་བར་དུ་ལག་པ་འཆང་བསྡད་ཡོད་མ་རེད། དེ་ཡིན་དུས་གལ་སྲིད་ནི་ཞི་ཅིན་ཕིང་ད་ལྟ་འགོ་ཁྲིད་གསར་པ་ཆགས་ཚར་བའི་རྗེས་ལ་ཀྲུའུ་ཡུང་ཁང་གི་གྱོད་གཞི་དེ་ལ་ལག་པ་འཆང་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་རྒྱ་ནག་གི་ཕྱི་ལོ་1978་ནས་ད་ལྟ་གི་བར་དུ་ཨ་ནི་རྒྱ་ནག་གི་དམར་ཤོག་གི་ལོ་རྒྱུས་ཐོག་ལ་དམིགས་བསལ་གྱི་མ་འདྲ་བ་གཅིག་དང་། དེ་ག་ནང་བཞིན་གྱི་ལྐོག་ཟ་རུལ་སུངས་ལ་རྡུང་རྡེག་བྱེད་ཡ་དང་དེ་གི་གནས་སྟངས་དེ་དངོས་གནས་ཀྱི་ཨ་ནི་ཅིག་རྒྱ་ནག་གི་དཔེ་དེ་ཆབ་སྲིད་ཀྱི་ད་ལྟ་ཅིག་གི་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་དཔེ་དེ་བྱུང་མ་མྱོང་བ་ཆགས་ཡ་ཡིན་པ་དེ་གནད་འགག་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་ལྟ་གོང་དུ་ ཁྱེད་རང་གསུང་ཡ་ནང་བཞིན་རྒྱ་ནག་གཞུང་གི་བྱེད་སྟངས་དེ་སྔོན་མ་དེ་མ་འདྲ་བ་གནད་དོན་དེ་གི་ཐོག་ལ་སྔོན་མ་དཔོན་པོ་དེ་ཚོ་གང་བྱུང་པ་ཡིན་ན་ཡང་རྒྱ་ནག་གི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ཟེར་ཡ་དམར་ཤོག་ནང་ཁུལ་གྱི་ཞིབ་འཇུག་བྱེད་མཁན་དེ་གི་དང་པོ་ཁྲིད་དུ་འགྲོ་གི་ཡོད་རེད། དེ་ཁྲིད་པ་དེ་གསལ་བསྒྲགས་བྱེད་དགོས་ཡོད་རེད། ཡིན་ནའང་དེ་རིང་ཀྲོའུ་ཡུང་ཁང་གི་བརྗོད་གཞི་དེ་གི་ནང་ལ་ང་ཚོ་ཅིག་བཤད་སྟངས་ལ་དེ་གནས་ཚུལ་གྱི་གོ་སྟངས་ལ་བལྟས་པ་ཡིན་པ་ཡིན་ན། སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་མཉམ་དུ་ཡོད་པ་མ་ཚད་ལ་རྒྱ་ནག་གི་ཨ་ནི་དབུས་ག་ད་ཉེན་རྟོག་ལས་ཁང་གི་དེ་མཉམ་དུ་ལ་ཞིབ་འཇུག་བྱས་ཏེ་ཡོད་པ་གི་གནས་ཚུལ་ཅིག་གོ་ཡག་ཡོད་རེད། དེ་ཡིན་དུས་དེ་ལ་བལྟས་ཡོང་ཡིན་པ་ཡིན་དུས་ཀྲོའུ་ཡུང་ཁང་གི་གནད་དོན་དེ་ཨ་ནི་ཅིག་ལྐོག་ཟ་རུལ་སུངས་གཅིག་པུ་དང་མིན་པ་དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་གནད་དོན་ཆེན་པོ་ཅིག་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་པ་དེ་དང་མཉམ་དུ་སྔོན་མ་གི་ད་བོ་ཤི་ལའི་གི་གནད་དོན་རེད། དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་འདས་པའི་ལོ་མང་པོ་གི་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་ཆེན་པོ་བྱས་པའི་རིང་ལ་ཨ་ནི་ཅིག་ལས་ཀ་བྱེད་སྟངས་མང་པོ་ཅིག་མཉམ་དུ་ཆགས་བསྡད་ཡོད་དུས་དེ་གལ་སྲིད་དངོས་གནས་ཀྱི་ཞིབ་བཤེར་བྱས་ཏེ་ཁྲིམས་ཀྱི་འགོ་བཙུགས་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་ནང་ལ་ཆབ་སྲིད་ཀྱི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ས་ཡོམ་ལྟ་བུ་ཅིག་ཆགས་ཡ་ཡིན་པ་དང་དེ་ཡི་རྐྱེན་གྱིས་ནི་རྒྱ་ནག་ནང་ལ་ཅིག་འགྱུར་བ་འདྲ་པོ་ཅིག་ཆེན་པོ་དང་འགྱུར་ལྡོག་འདྲ་ཅིག་ཆེན་པོ་ཅིག་ཐེབས་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་དེ་ཧ་ཅང་དེ་གསལ་པོ་ཆགས་ཀྱི་འདུག་རེད་ལགས་སོ། ཚེ་བརྟན་དབང་ཕྱུག་ལགས་ཁྱོད་དེའི་སྐོར་ན་བསམ་ཚུལ་ག་རེ་ཡོད། ངས་དེ་བསམ་གྱི་འདུག་ད་དེ་སྐལ་བཟང་རྒྱལ་མཚན་ལགས་གསུང་ཡ་དེ་ག་ད་ག་རེད། འདི་ག་འདི་གཅིག་ཡིན་ན་ཀྲོའུ་ཡུང་ཁང་གི་གལ་སྲིད་དེ་ད་བོད་དཀའ་ངལ་འཕྲད་ཀྱི་ཡོད་མིན་ན་ད་དོན་སྙིང་གཞན་གཅིག་ག་རེ་ཟེར་ན་ད་འདས་པའི་ལོ་10་ཙམ་ནང་ལོགས་ལ་ཡ་མ་ད་དཔོན་པོ་བྱས་དབང་ཆ་བྱས་དེ་ད་དེ་ཉན་ནས་ཡོད་རེད། ད་ཡིན་ན་ལྷག་པར་དུ་དམིགས་བསལ་འདས་པའི་ལོ་10་ཙམ་ནང་ལོགས་ལ་ཡ་ཀྲོའུ་ཡུང་ཁང་གི་དབང་ཆའི་ཚད་འབྱོར་བ་དབང་ཐང་རེད་དེ། དེ་ཡིན་ན་རྒྱ་ནག་དཔོན་པོ་གཞན་པ་སུ་གང་ཅིག་དང་མ་འདྲ་གི་ཞེ་པོ་ཅིག་ཆེན་པོ་བྱུང་སོང་ཨ། ཆེན་པོ་བྱུང་བས་མ་ཟད་ཡིན་ན་ཀྲོའུ་ཡུང་ཁང་གི་ད་ཉེན་རྟོག་མི་སྣ་དང་བདེ་སྲུང་མི་སྣ་དང་དོ་བ་ལ་ཁྲིམས་ཁང་དང་དེ་གས་ཡིན་ན་ཚང་མ་ཁོ་རའི་ལག་པའི་ནང་ཉར་བྱས། འདིའི་སྐབས་དེ་དུས་ཚོད་དེ་ད་རྒྱ་ནག་གི་ཞི་བདེ་བརྟན་ལྷིང་ཅིག་བྱས་ལབ་ཡ་དེ་ཧུའུ་ཅིན་ཐའོ་གི་ལབ་ཡ་དེ་ཁོ་བེད་སྤྱོད་བཟོ་འདྲ་བཏང་བྱས་ཡིན་ན་མང་པོ་ཅིག་ཟེར་ཡ་བྱས་པ་ནི་དེར་གལ་སྲིད་ཡིན་ན་རྒྱ་ནག་གི་བདེ་སྲུང་གི་འགྲོ་གྲོན་དེ་ཡིན་ན་དམག་དཔུང་ལས་ཆད་ཡོད་རེད་ཟེར་བ་བྱས་ཙང་ད་རྒྱ་ནག་ནང་ལོགས་ཧ་ལམ་ཅིག་གི་དབང་ཆ་ཆེ་ཤོས་དང་གཅིག་ཞེ་པོ་ཅིག་ཟིན་མཁན་གྱི་མི་གཅིག་ཆགས་མ་ཟད་ཡིན་ན། ཁོའི་ག་ཚོད་ར་དབང་ཐང་དེ་རྒྱ་སྐྱེད་བཏང་བྱས་ཡིན་ན་རྒྱ་ནག་གི་སྤྱི་ཚོགས་ད་ལྷག་པར་དུ་བོད་དང་ཤིན་ཅང་དེ་བཤད་མ་དགོས་བྱས་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཡིན་ན་སྔ་མོ་ཡིན་ན་ད་མིའི་བསམ་བློ་སློབ་གསོ་རྒྱག་ཡ་དང་གཅིག་འདི་གི་ནས་བོད་ཐད་ཀར་རང་དྲག་ཤུགས་བེད་སྤྱོད་བཏང་བྱས་མར་ལེན་ཡ་དང་དེ་འདྲས་ཅིག་བྱས་སོང་ཨ། གཉིས་པ་དེ་ཡིན་ན་ད་རེས་གལ་སྲིད་ཡིན་ན་ད་བོད་ལ་ཡ་སྐྱོན་འཛུགས་བྱེད་ཡ་དེ་ཚོ་ད་ཕྱི་ལོགས་ལ་ཡ་དངོས་གནས་ཡིན་ནའི་མིན་ནའི་ད་འདོན་ཡ་དེ་ཚོ་ཡིན་ན། ཅིག་གི་ལྐོག་ཟ་རུལ་སུངས་དེ་ད་དེང་སང་རྒྱ་ནག་དཔོན་པོ་གང་ག་བྱེད་ཀྱི་ཡོད་རེད། ཐ་ན་ཆ་བཞག་ན་ཅིག་ཁ་ཤས་ཟེར་ཡ་བྱས་ན་ཁོས་ཕལ་ཆེར་ཁོ་རང་འདི་ངའི་སྐྱེ་དམན་དེ་བསད་མེད་འགྲོ་ངས་གསུངས་དེ་ད་དེ་འདྲས་བཤད་ཀྱི་འདུག་ད་དེ་ཚོ་ཡིན་ན་སྔ་མོ་ཡིན་ན་ད་རྒྱ་ནག་དམར་ཤོག་གང་འདྲ་མང་པོ་བྱུང་ཡོད་རེད། ད་པ་ལིའུ་ཧྲའོ་ཅེ་དང་ལིན་པིའོ་ས་དེ་ཚོ་དཔོན་པོ་མཐོ་པོ་བྱུང་དེ་ཅིག་བྱུང་དུས་ཁོ་ལས་མཐོ་ཟིན་དེ་མ་དཔེ་ཉོ་བར་དེ་ལས་ཡིན་ན་དེ་ཚོ་གང་ག་ད་ངོ་བོ་ཅིག་འདྲ་མོ་དང་དེང་སང་གི་བོ་ཤི་ལ་དང་ལྷག་པར་དུ་ཡིན་ན་ད་ཅིག་ཀྲོའུ་ཡུང་ཁང་གི་བྱེད་སྟངས་དེ་ཚོ་ཧ་ལམ་ཅིག་ཇག་པའི་ཇག་ཚོགས་འདི་གི་ཇག་དཔོན་འདི་གི་བྱེད་སྟངས་ཀྱི་བཟོ་ལྟ་ཅིག་ད་འདི་ཡིན་ན་ངས་བྱས་ན་ཤུགས་རྐྱེན་དེ་ཡིན་ན་ད་རྒྱ་ནག་གཞུང་ངོས་ནས་ཅིག་བྱས་ན་མ་སྟོན་ནའི་མ་འགྲིག་དེ་སྟོན་ག་འགྲོ་དུས་ཙམ་པ་ཁོ་ཚོའི་མི་དེ་ཚོའི་མི་རེ་གཉིས་ཀྱི་བྱེད་སྟངས་ནས་ག་རེ་མཚོན་འདུག་ཟེར་ན་ཁོའི་ལམ་ལུགས་ཁོ་རའི་ནང་ལོགས་ཀྱི་ད་སྐྱོན་དང་ཐ་ན་ཞེ་པོ་ཅིག་རུལ་འགྲོ་གི་ཡོད་པའི་རྣམ་པ་དེ་ཞེ་པོ་ཤུགས་ཆེན་པོ་ཐེབས་འདུག་ག་འདིའི་ཐོག་ནས་ཡིན་ན། རྒྱ་ནག་གི་མི་མང་ཡིན་ནའི་རེད། འཛམ་བུ་གླིང་གི་ཁྱོན་ཡོངས་ནས་ཡིན་ནའི་རེད། རྒྱ་ནག་དམར་ཤོག་ལ་མཐོང་ཚུལ་དེ་ལ་ཡ་ད་ཁོ་ཤུགས་རྐྱེན་ཞེ་པོ་ཐེབས་འདུག་ཨ། བྱས་ཙང་དེ་ཚོའི་ཐོག་ནས་ངས་བྱས་ན་དོན་སྙིང་ཆེན་པོ་ཞེ་དྲག་རེད་བསམ་འདུག་གལ་སྲིད་ཁོ་དཀའ་ངལ་དེ་ཡོད་བྱས་དཀའ་ངལ་དེ་ག་དེ་མར་ཕྱིར་སྟོན་གི་ཡིན་ན་ད། རེད་རེད། སྐལ་བཟང་རྒྱལ་མཚན་ལགས། ད་ད་རུང་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་ཡ་ནང་བཞིན་གྱི་ལྐོག་ཟ་རུལ་སུངས་དང་དེ་གི་སྐྱོན་མ་གཏོགས་ད་རུང་སྐྱོན་གཞན་དག་དཔེར་ན་ད་ཁོ་རང་འདྲ་བརྒྱུད་ན་ད་དེ་སྔོན་ཅིག་མི་ས་ཡ་2་ལྷག་གི་ད་དཔོན་པོ་ལྟ་བུ་རེད། ཁོ་རང་གི་ལག་གཡོག་ན་མི་ས་ཡ་2་ཙམ་ཟིག་ཡོད་རེད། ད་ཅིག་བདེ་སྲུང་ལས་ཁུངས་དང་ད་དེ་བཞིན་དུ་ཁྲིམས་བཤེར་ལས་ཁུངས་དང་ད་དྲག་ཆས་སྤྲས་པའི་ཉེན་རྟོག་མི་སྣ་དེ་འདྲ་མང་པོ་ཅིག་འདུག་དེ་འདྲ་དབང་ཆ་ཆེན་པོ་ཡོད་ཙང་ད་རུང་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ཁོ་རང་ཅིག་ལྐོག་གསོད་བྱེད་ཡ་གི་ཐབས་ཤེས་འཐེན་ཡ་ལ་སོགས་པ་ཡང་དེ་ལས་ཚབས་ཆེ་ཡ་གི་སྐྱོན་མང་པོ་ཞིག་ར་ཡོང་གི་ཡོད་ས་རེད་བ། ལགས། དེང་སང་བརྒྱུད་ལམ་ཁག་ནས་ཐོན་ཡ་དེ་ད་ལྟའི་ད་ཀྱི་ཁུངས་བཙན་པོ་ཡིན་མིན་ལ་མ་ལྟོས་པ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་གཙོ་བོ་དེ་ཁྱེད་རང་གོང་དུ་གསུངས་ཡ་དེ་ག་རང་རེད། གཅིག་དེ་ཁོ་རང་དང་བོ་ཤི་ལའི་དང་ཁོ་རང་ཚོ་སྐུ་མགྲོན་བྱས་དེ་ནི་བོ་ཤི་ལའི་མ་འོངས་པ་ཁོ་རང་གི་ཚབ་ཏུ་ཡར་ཡོང་ཐུབ་ཡ་དང་དེ་ག་མཉམ་དུ་2014་ལོ་ལ་ནི་ཅིག་བོ་ཤི་ལའི་དེ་ནི་ཞི་ཅིན་ཕིང་གི་ཚབ་བྱས་ཏེ་རྒྱ་ནག་གི་དབང་ཆ་ཡོངས་རྫོགས་དེ་ཟིན་ཐུབ་ཡ་གི་ཆེད་དུ་ལ་ཁོ་ཚོ་གི་ནི་ཞི་ཅིན་ཕིང་ཐེངས་མ་སེ་ཐེངས་གཉིས་ཙམ་གྱི་བསད་ཡག་གི་ཅིག་ལྐོག་ཇུས་བཤམས་པ་ཡིན་པ་དང་། དེ་བ་ནང་བཞིན་གྱི་ནི་ཁོ་སྔོན་མ་སི་ཁྲོན་ནས་ཡོད་པའི་སྐབས་སུ་ལ་ཁོ་རང་གི་དེ་ད་སྐྱེ་དམན་དེ་བསད་པ་དེ་བསད་ཡག་དེ་ལ་དེ་དེའི་སྐབས་སུ་ནི་སི་ཁྲོན་གྱི་ཉེན་རྟོག་པ་དེ་དྲག་ཆས་ཉེན་རྟོག་པ་གཉིས་ལ་བསད་བཅུག་དེ་ག་ཚད་ཀྱི་ཁྲིམས་ཐག་ཆུང་ཆུང་ཅིག་བཅད། ཁྲིམས་ཐག་ཆུང་ཆུང་བཅད་ཚར་རྗེས་ལ་ནི་བཙོན་ཁང་ནས་མར་བཏོན་ཏེ་ཕྱིས་སུ་ཁོ་སྔོན་མ་རྡོ་སྣུམ་ལས་ཀ་བྱེད་ས་གི་དེ་གི་ལས་ཁུངས་ནས་ཕར་བཏང་སྟེ་དེང་སང་ཚོང་པ་ཆེན་མོ་ཆགས་ཀྱི་ཡོད་པ། དེ་ནང་བཞིན་ཁོ་ད་ལྟ་སྐྱེ་དམན་དེ་ཅང་ཙེ་མིན་མཉམ་དུ་འབྲེལ་བ་ཡག་པོ་ཆགས་དགོས་ཡ་ཆེད་དུ་སྐྱེ་དམན་བསད་དགོས་ཡ་རྒྱུ་མཚན་དེ་ཡང་ ཨ་ནི་ཁོ་ད་ལྟ་སྐྱེ་དམན་དེ་ཁོ་རང་ལས་ལོ་28ཆུང་བ་རེད། ཅང་ཙེ་མིན་གྱི་སྐྱེ་དམན་གྱི་འོག་མ་གི་ད་ལྟ་དེ་བུ་མོ་ཆགས་བསྡད་ཡོད་རེད། དེའི་སྐབས་སུ་རྒྱ་ནག་བརྙན་འཕྲིན་ལས་ཁང་གི་བརྙན་འཕྲིན་ནང་ལ་ད་ཅིག་མར་ཅིག་གཙོ་སྐྱོང་བྱེད་མཁན་གྱི་མཛེས་མ་དེ་འདྲ་ཡིན་ས་རེད། འོ་དེ་ཚོ་གི་ཆེད་དུ་ཁོ་རང་གི་ནག་ཉེས་མང་པོ་ཅིག་ཡོད་པ་དེ་ཡོངས་སུ་རྫོགས་པ་དེ་ད་དེ་བཤད་ཡ་དེ་མ་ཚད་ལོ། རྡོ་སྣུམ་ཟེར་ཡ་དེ་རྒྱ་ནག་གི་ད་ལྟ་དཔལ་འབྱོར་གྱི་དངུལ་གྱི་ཡོང་ས་ནི་གཙོ་བོ་ཆགས་ཏེ། ཁོ་རང་གི་བུ་རེད། ཁོ་རང་གི་འོག་མ་སྤུན་ཀྱག་བུ་མོ་རེད། ཤ་ཉེ་རེད། ཡོངས་རྫོགས་དེ་དེང་སང་དཔེ་དེ་སྒོར་མོ་དཔེ་དེ་རྒྱ་ནག་ནང་ལ་དཔེ་དེ་ཤུགས་ལྡན་ཆེ་ཤོས་ཀྱི་གྲས་ནས་ཆགས་བསྡད་པ་ཡིན་པ་གི་འདི་ནག་ཉེས་མང་པོ་ཅིག་མཉམ་དུ་ད་དེང་སང་ཅིག་བརྒྱུད་ལམ་ཁག་ནས་ཐོན་ཡ་དེ་ཚོ་ཡོངས་རྫོགས་ཐོན་བསྡད་ཡོད་རེད། གལ་སྲིད་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་ཅིག་ཞིབ་བཤེར་དངོས་གནས་ཀྱི་བྱེད་ཐུབ་པ་ཡིན་པ་ཡིན་ན། ཀྲོའུ་ཡུང་ཁང་གི་ནང་མི་ནི་རྒྱ་ནག་དམར་ཤོག་ལོ་རྒྱུས་གཙོས་དུ་ལོ་རྒྱུས་ཀྱི་ཐོག་ལ་བྱས་ཏེ་རྒྱ་མི་སྒོར་མོ་དུང་ཕྱུར་1000བརྒལ་བ་གི་ཅིག་རྒྱུ་དེ་འདྲ་བསགས་བཞག་ཡོད་མཁན་གྱི་ད་ཁོ་རང་ཚོ་གི་ལྐོག་ཟ་རུལ་སུངས་ཀྱི་ཨང་དང་པོ་དེ་ཆགས་ཡ་ཡིན་པ་དང་། དེ་ནང་བཞིན་གྱི་ནི་ཆབ་སྲིད་ཀྱི་གཡོ་སྒྱུ་ད་ལྟ་གོང་དུ་སོང་ཡ་ནང་བཞིན་གྱི་ནི་ཅིག་དྲག་པོ་གི་དེ་དབང་ཆ་ཡོངས་རྫོགས་དེ་ཟིན་གྱི་རྗེས་ལ་རྒྱ་ནག་ནང་ཁུལ་ལ་ནི་མི་མང་ཡོངས་རྫོགས་ཀྱི་རྒྱ་ནག་གཞུང་ལ་ལྟ་སྟངས་རེད། དེ་ག་ནང་བཞིན་གྱི་བོད་གཙོས་པའི་གྲངས་ཉུང་མི་རིགས་ཀྱི་ཐོག་དྲག་གནོན་བྱེད་སྟངས་རེད། ཡོངས་རྫོགས་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་དུས། ནི་ཁོང་གི་རྐྱེན་གྱིས་ནི་ད་ལོ་སྐབས་18པའི་ནི་ད་ལྟ་བར་དུ་ནི་རྒྱ་ནག་གི་སྲིད་ཁྲིམས་ཨུ་ཡོན་ལྷན་ཁང་དེ་རྒྱུན་ལས་ཀྱི་རིམ་པ་དེ་མར་ཕབ་གཏོང་དགོས་ཡ་དེ་ཡང་གནས་སྟངས་ཚང་མ་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་དུས། ནི་དེ་གནད་འགག་དེ་ཆེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་རེད། ལགས་སོ། ད་དེ་རིང་ང་རང་ཚོ་བགྲོ་གླེང་གི་ནང་དུ་ཀྲུའུ་ཡུང་ཁང་གི་སྐོར་བཤད་ཀྱི་ཡོད་རེད། ཀྲུའུ་ཡུང་ཁང་ད་ལྟ་ཅིག་རྒྱ་ནག་གི་ཆབ་སྲིད་དང་འབྲེལ་བ་མ་ཟད་ད་རུང་བོད་ཀྱི་ཆབ་སྲིད་དང་ཡང་དམིགས་བསལ་དང་འབྲེལ་བ་ཡོད་པ་ཞིག་རེད། དཔེ་འཇོག་ན་ད་ཕྱི་ལོ་2005གི་ལོར་བོད་རང་སྐྱོང་ལྗོངས་ཟེར་བ་ཚུགས་ནས་ལོ་40ཐམ་པ་འཁོར་བའི་དུས་དྲན་དང་བསྟུན་ནས། སྐབས་དེ་གི་ད་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཀྲུའུ་ཡུང་ཁང་གིས་རྒྱ་ནག་དབུས་གཞུང་གི་སྐུ་ཚབ་ཚོགས་པ་གི་སྣེ་ཁྲིད་དེ་ཆབ་མདོ་རུ་ཚོགས་པའི་མཛད་སྒོ་ཞིག་གི་སྟེང་དུ་སླེབས་ནས་གཏམ་བཤད་གནང་བ་དང་། སྐབས་དེར་ལྟད་མོ་བ་ཞིག་གིས་གཏམ་བཤད་ཀྱི་ཆ་ཤས་ཤིག་བརྙན་པར་དུ་ཕབ་ཡོད་པས། དེ་གི་ནང་གི་ཚན་པ་ཞིག་ལ་ང་རང་ཚོ་མཉམ་དུ་ལྟ། 三要充分认识反分裂斗争的长期性、尖锐性和复杂性，坚持中央长期以来对达赖集团性质的基本判断，依法严厉打击达赖集团的分裂渗透活动，依法打击各种违法和犯罪活动，切实维护社会稳定。四要认真贯彻执行党的民族宗教政策，正确地处理新形势下人民内部矛盾，巩固发展最广泛的爱国统一战线，为建设团结、民主、富裕、文明、和谐的社会主义新西藏凝聚更大强大的力量。五要以提高党的执政能力、巩固党的执政地位为重点，积极地探索新形势下党建工作的特点和规律，全面加强党的思想、组织、作风和制度建设，为那曲的发展稳定提供坚强的保证。同志们，那曲是西藏平均海拔最高的地区，同志们在这里工作生活非常辛苦，非常不容易，党和人民感谢你们。这次到那曲，我看到了你们奋斗的成就，看到了那曲人民与时俱进、艰苦奋斗的革命精神，感到无比的喜悦，深受鼓舞，深受教育。 ད་གོང་གི་འདི་ནི་རྒྱ་ནག་གི་ད་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཀྲུའུ་ཡུང་ཁང་གིས་སྐབས་དེར་ཕྱི་ལོ་2005གི་ལོ་དེ་ལ་ཆབ་མདོ་རུ་ད་བོད་རང་སྐྱོང་ལྗོངས་ཚུགས་ནས་ལོ་འཁོར་40ཐམ་པ་འཁོར་བའི་དེའི་མཛད་སྒོ་ཞིག་གི་སྟེང་དུ་གཏམ་བཤད་གནང་བ་ཞིག་ཚུལ་དང་བ་ཞིག་ལ། ད་ཀྲུའུ་ཡུང་ཁང་གི་དེ་དུས་ཀྱི་དཔོན་པོ་དེ་འདྲ་མཐོན་པོ་ཞིག་རེད། ཡིན་ན་རང་ཅིག་མི་རིགས་སྲིད་ཇུས་ལ་ཐད་ཀར་དུ་འབྲེལ་བ་ཡོད་པ་ཞིག་ཡིན། ད་ཀྲུའུ་ཡུང་ཁང་གི་ད་ཅིག་ལྷག་པར་དུ་བོད་དང་འབྲེལ་བ་ཡོད་ཡག་གི་འདི་ངས་བྱས་ན་ཅིག་གི་ཕྱོགས་རེ་གཉིས་ནས་ཡོད་པའི་བཟོ་འདུག་གཅིག་དང་པོ་དེ་ཡིན་ན་ཀྲུའུ་ཡུང་ཁང་སྔས་མ་ད་དོ་ནུབ་མོ་ཐོག་ལས་ཀ་བྱེད་དུས་ད་གའི་དམིགས་བསལ་གལ་ཨ་ཡོད། འདི་རྗེས་ལ་ཡིན་ན་ཨ་ནི་སི་ཁྲོན་གྱི་ཞིང་ཆེན་གྱི་ཨ་ནི་དམར་ཤོག་འགོ་ཁྲིད་གཙོ་བོ་བྱས་པ་རེད། ད་སི་ཁྲོན་ནང་ལོགས་ལ་ཡང་ང་ཚོ་རྔ་བ་དང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡོད་དུས་ཙམ་པ། འདིའི་སྐབས་དེ་ཡིན་ན་ཅིག་རྔ་པ་དང་ཀན་སུའུ་རང་སྐྱོང་ཁུལ་གཉིས་ཆར་ལོག་ལ་ཡ་སི་ཁྲོན་གྱི་ད་ཕ་གིའི་ཞིང་ཆེན་གྱི་དམར་ཤོག་གི་འགོ་ཁྲིད་སྔ་མོ་ནས་མང་པོ་བྱུང་ཡོད་རེད། ད་ཡག་པོ་ཞེ་པོ་འདྲ་བྱུང་ཡོད་རེད། དཔེ་ཆ་བཞག་ན་ཀྲའོ་ཙི་ཡང་བཟུམ་དེ་དངོས་གནས་བོད་ཀྱི་གནད་དོན་ཐོག་ལ་ཡ་ཞེ་དྲག་གི་ཁོ་རང་ཕ་གིར་ཡ་སི་ཁྲོན་ལ་ཡོད་པའི་སྐབས་ལ་ཡ་ངས་གོ་ཡ་བྱས་པ་ནི་ཞེ་དྲག་གི་ཐུགས་ཁུར་ཆེན་པོ་བྱས། བོད་རིགས་ཀྱི་འདི་དཔོན་རིགས་ད་རྗེས་ལ་ཡ་ང་རང་ཚོ་དངོས་གནས་ཅིག་འཇོན་ཐང་དང་བསམ་བློ་ཡོད་མཁན་དེ་ཚོ་མང་པོ་ཅིག་ཁོ་རང་གིས་ཡ་བསྐོས་བཞག་རྒྱུ་འདི་རེད། ཡང་ཁ་ཅིག་གིས་ཇུས་གཏོགས་བྱེད་ཀྱི་མི་འདུག་ཨ། ད་ཀྲོའུ་ཡུང་ཁང་ཡོད་པའི་སྐབས་ལ་ཡ་ཕྲུ་གུ་དོ་སྣང་ཞེ་པོ་བྱས་ཤག་བྱས་བྱས་ས་ཁུལ་དེ་གཉིས་གཉིས་ཆར་ཕྱིན་བྱས་ཡིན་ན་ད་ཕྲུ་གུ་འགྲོ་ཡ་དེ་ཡིན་ན་ཀྲའོ་ཙི་ཡང་གི་ལྡོག་ཕྱོགས་དེ་རེད། ག་དུས་ཡིན་ནའི་བས་ད་སྐད་ཆ་ངས་འདི་བཤད་པ་འདི་དྲན་གྱི་འདུག་འདིའི་སྐབས་ལ་ཡ་དཀར་མཛེས་ལ་ཕྱིན་བྱས་ཨ་ལས་དང་པོ་ཁོ་རང་ཡ་ཅིག་བོད་པའི་རིག་གཞུང་དང་ཆོས་དེ་ཚོ་ཡོད་ར་དེ་ཚོ་ལ་ཡ་ཕྲུ་གུ་མཐོང་ཚུལ་དེ་ཞེ་པོ་ཅིག་སྡུག་ཅག་འདུག་ཅིག་དགོན་པ་དེ་ཚོ་མཐོང་དུས་ག་ཚོད་ཁོ་ར་དགོན་པ་དེ་ཚོ་བོད་པ་དེ་ཚོ་སོ་སོ་སོས་མར་དུ་སོ་སོས་མ་བཟས་བྱས་དགོན་པ་བསྐྱལ་ནས་ག་ཚོད་ར་ད་མི་གཅིག་བྱེད་དུས་རྒྱུ་མཚན་དེ་ཡོད་སྲིད་ཀྱི་རེད། དེ་ལ་ཡིན་ནའི་ལས་བསམ་བློ་གཏིང་འཁོར་ནས་ཁོ་ཕ་གིའི་མི་རིགས་ཀྱི་ཅིག་རིག་གཞུང་དང་ཆོས་ལུགས་དང་དེ་ཚོ་ཤེས་ཡག་གི་འདོད་པ་ཁོ་ར་རྩ་བ་ཉིད་ནས་མེད་པ་ཅིག་ཕྱོགས་གཞན་པ་ཅིག་ནས་ཡིན་ན་ད་ག་ཚོད་རེད་ཅིག་གི་སྲིད་ཇུས་སྒང་ལ་ཡ་ག་དུས་ཡིན་ནའི་དྲག་པོ་དང་དེ་ཞེ་དྲག་གི་སི་ཁྲོན་དེ་ཚོ་བྱས་ཡོད་རེད། དེ་ནས་ཡིན་ན་རྔ་པ་དང་དཀར་མཛེས་གཉིས་ཆར་ནང་ལོགས་ལ་ཡ་ཕལ་ཆེར་འགོ་ཁྲིད་བསྐོ་ཡག་དེ་ཚོ་ངས་གོ་ཡག་བྱས་པ་ཡིན་ན་རྗེས་ལ་ཡ་མང་པོ་ཅིག་པོ་དང་འབྲེལ་བ་ཡོད་པ་བྱས་མི་དེ་ཚོ་གང་ག་ལོག་ཧ་ལམ་ཅིག་གི་མཁྲེགས་པོ་ཞེ་པོ་འདྲ་རེད་ཤག་ད་ཕྱོགས་གཞན་པ་དེ་ཡིན་ན་པོ་འབྲེལ་བ་ག་ཚོད་བྱུང་སོང་ན་ད་རྗེས་ལ་ཡ་པེ་ཅིང་ཕྱིན་པའི་རྗེས་ལ་ཡིན་ན། ད་པེ་ཅིང་ལ་ཡ་ཅིག་ཉེན་རྟོག་མི་སྣ་དང་བདེ་སྲུང་གི་དེ་གའི་ད་འགོ་ཁྲིད་གཙོ་བོ་བྱེད་དུས་ཨ་ནི་ཁོ་ཕ་གིར་བྱས་པའི་སྐབས་དེ་ཡིན་ན་ཏག་ཏག་ད་བོད་ཀྱི་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཡ་ད་ཅིག་གི་ཟང་ཟིང་གནས་ཚུལ་མང་པོ་ཞིག་བྱུང་། ཨ་ནི་ཕ་གིའི་བོད་ཀྱི་ས་ཁུལ་དེ་ཚོ་ནང་ལོགས་ལ་ཡ་དྲག་གནོན་བྱས་དེ་ཚོ་ཞེ་པོ་བྱས་བྱས་ཙང་པ་ད་ཕྲུ་གུ་ཐད་ཀར་འབྲེལ་བ་ཞེ་པོ་ཆགས་འདུག་ཨ། འདི་ནང་ལོགས་ལ་ཡ་བོད་ལ་ཡ་ཅིག་དྲག་ཤུགས་བེད་སྤྱོད་བཏང་ཡ་དེ་བྱས་ཙང་ཕྱོགས་གཉིས་ནས་བྱུང་མེད་རེད་བསམ་ས་འདུག་རེད། སྐལ་བཟང་རྒྱལ་མཚན་ལགས། ད་གོང་ད་འདི་ཀྲུའུ་ཡུང་ཁང་གི་གཏམ་བཤད་ཀྱི་ནང་ན་ཅིག་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་ཡ་དང་ད་ཏཱ་ལའི་རུ་ཁག་ཟེར་ནས་དེ་ལ་ཡང་ཅིག་ངོས་འཛིན་བྱ་སྟངས་དང་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་དགོས་ཡ། ཁོ་རང་ཚོ་ནག་ཉེས་ཐེར་འདོན་བྱ་དགོས་ཡ། ད་ད་རུང་ཅིག་སྤྱི་ཚོགས་ཀྱི་བརྟན་འཇགས་ལ་ད་བརྟན་ལྷིང་ལ་སྲུང་སྐྱོབ་བྱ་ཡ་དང་ཅིག་ཏང་གི་མི་རིགས་སྲིད་ཇུས་ལག་བསྟར་བྱེད་དགོས་ཡ་དེ་འདྲ་སྐོར་ནས་མང་པོ་ཅིག་གསུངས་བྱེད་ཀྱི་འདུག་ད་ངོ་མ་སི་ཁྲོན་ཞིང་ཆེན་ན་ཡོད་པའི་སྐབས་སུ་ཅིག་ཆ་རྒྱུས་གསལ་བོ་ཡོད་ཀྱི་རེད། སྐབས་དེ་ལ་ཅིག་ད་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་བཞིན་དུ་རྔ་བ་དང་དེ་ནས་དཀར་མཛེས་ཀྱི་ནང་དུ་ཅིག་དམ་དྲག་བྱེད་ཡ་གི་དཔེ་མཚོན་འདྲ་བོ་ག་རེ་ག་རེ་བགྲང་ཡ་ཅིག་ཡོད་ན། ལགས། འདི་ད་ལྟ་གོང་དུ་སྟོན་ཡ་དེ་ཕྱི་ལོ་2005ལོར་ནི་དེའི་སྐབས་སུ་ཀྲུའུ་ཡུང་ཁང་དེ་རྒྱ་ནག་དབུས་ཉེན་རྟོག་ལས་ཁང་གི་བློན་ཆེན་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་ཚང་མ་ཡང་ཧ་གོ་གི་ཡོད་རེད། རྒྱ་ནག་དབུས་གཞུང་གི་ནང་ལ་བོད་ཀྱི་ལས་དོན་སྐོར་གྱི་ནི་ཚོགས་ཆུང་ཅིག་ཡོད་རེད། དེ་ཡིན་དུས་2005ལོ་ལ་ཀྲུའུ་ཡུང་ཁང་དེ་བོད་ཀྱི་ལས་དོན་སྐོར་གྱི་ཚོགས་ཆུང་གི་ཚོགས་མི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རྒྱ་ནག་སྲིད་དོན་ཨུ་ཡོན་ལྷན་ཁང་གི་ཧྲུའུ་ཅི་གཞོན་པ་དང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དབུས་གཞུང་གི་ནང་ལ་བོད་ཀྱི་ལས་དོན་སྐོར་གྱི་ཚོགས་ཆུང་དེ་ནི་བོད་ཀྱི་ཐོག་ལ་ནི་སྲིད་ཇུས་གཏན་འབེབས་བཟོ་ཡག་གི་ཨ་ནི་ཚོགས་ཆུང་མཐོ་ཤོས་དེ་ལ་ངོས་འཛིན་བཟོ་དགོས་རེད། དེ་ཡིན་དུས་ཁོ་ངོ་བོ་དེ་འདྲ་གི་ཐོག་ལ་དེ་ནི་ལ་ཆུ་ད་ལྟ་ནག་ཆུ་ས་ཁུལ་དེ་དབུ་བརྙེས་ཡག་གི་དོན་ཆེན་དེ་ལ་ཡོང་ཡག་དེ་དེ་འཁེལ་བསྡད་ཡོད་རེད་དྲན་གྱི་འདུག་ད་ཡིན་ན་ཡང་ཀྲུའུ་ཡུང་ཁང་ད་ལྟ་སི་ཁྲོན་ནས་ནི་དུས་ཚོད་ཡོང་ཡག་དེ་ཁོ་ཕྱི་ལོ་1999ནས་2002བར་དུ་ལ་ཨ་ནི་གཙོ་བོ་ནི་སི་ཁྲོན་གྱི་ནང་ལ་དམར་ཤོག་གི་ད་ལྟ་ཧྲུའུ་ཅི་དང་པོ་དེ་ད་ཁོ་འགོ་ཁྲིད་ཆེ་ཤོས་དེ་ཆགས་བསྡད་ཡག་གི་དུས་ཚོད་དེ་དེའི་སྐབས་སུ་འཁེལ་བསྡད་ཡོད་རེད། དེའི་སྐབས་སུ་འཁེལ་གྱི་སྐབས་སུ་ལ་ད་ལྟ་ཀྲུའུ་ཡུང་ཁང་ད་ལྟ་འདི་ང་ཚོ་གོང་དུ་ནས་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་དེ་ག་ནང་བཞིན་རེད། དང་པོ་བོད་དང་ཆོས་དང་བོད་ཀྱི་ཆོས་དང་རིག་གཞུང་ལ་རྩ་བ་ཉིད་ནས་དམའ་སྨད་དང་མཐོང་ཆུང་ལྟ་བུ་གི་གཏམ་བཤད་དེ་དང་པོ་དེ་ཁོ་དེ་མི་ཉག་ལྷ་ཁང་ནས་ཡོང་དུས་ཁོས་དེ་ག་རང་བཤད་པ་རེད། ཨ་ནི་དེའི་རྗེས་ལ་ཨ་ནི་99ལོ་ནས་དམིགས་བསལ་གྱི་ནི་སི་ཁྲོན་གྱི་ད་ལྟ་བོད་ཀྱི་ས་ཆ་གཙོ་བོ་ཆེ་ཤོས་དེ་བོད་རང་སྐྱོང་ལྗོངས་སྤོས་ཚར་བའི་རྗེས་ལ་ཨ་ནི་བོད་པ་མང་ཤོས་དེ་སི་ཁྲོན་གྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དང་རྔ་བ་བོད་རིགས་རང་སྐྱོང་ཁུལ་དེ་ཆགས་བསྡད་ཡོད་རེད། དེའི་ནང་ལ་ཀྲུའུ་ཡུང་ཁང་གི་སྲིད་ཇུས་ལག་བསྟར་བྱེད་སྟངས་དེ་ད་རྩ་བའི་གི་དེ་ནི་དགོན་པ་ཁག་གི་ནང་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་ཟེར་ཡག་གི་སློབ་གསོ་གི་ལས་འགུལ་སྤེལ་ཡག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡག་གི་ལས་འགུལ་དེ་འགོ་རྩོམ་ས་གཙོ་བོ་དེ་ཤུགས་ཆེ་ཤོས་དེ་ཁོའི་སྐབས་སུ་ཡོང་པ་རེད། ལས་འགུལ་དེ་སྤེལ་བའི་རྗེས་ལ་ཨ་ནི་ཚང་མ་ཧ་གོ་ཡག་དེ་རེད། དེ་ག་རང་བཞིན་གྱི་གསེར་རྟ་བླ་རུང་དེ་མེད་པ་བཟོ་ཡག་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ནག་ཉེས་བཙུགས་ཏེ་ནས་དེ་ཁྲིམས་ཐག་བཅད་ཡག་རེད། ཨོ་དེ་འདྲ་མང་པོ་ཅིག་སྲིད་ཇུས་སྤེལ་བ་མ་ཚད་ནི་རྔ་བ་དང་སི་ཁྲོན་གྱི་ས་གནས་མང་པོ་ཅིག་གི་ནི་འགོ་ཁྲིད་ག་རེ་ཟེར་རོ་འགོ་ཁྲིད་མཐོ་ཤོས་དེ་ཚོ་རིམ་པ་བཞིན་དུ་རྒྱ་མི་དེ་བསྐོ་བཞག་བྱས་པ་དང་རྒྱ་མི་བསྐོ་བཞག་བྱེད་ཡག་དེ་གི་ནང་ལ་ག་ཚད་ཙམ་གྱི་བོད་མི་ལ་གདུག་རྩུབ་བྱེད་མཁན་དང་གཡོན་ཐལ་བྱེད་མཁན་དེ་ཚོ་ལ་དམིགས་བསལ་གྱི་གོ་གནས་སྤྲད་དེ་དམིགས་བསལ་གྱི་ཡ་ཅིག་མངའ་སྡེ་དང་ཅིག་དབུས་ནས་ཡར་འཐེན་ཡག་གི་བྱས། དེ་འདྲ་གི་སྲིད་ཇུས་མང་པོ་ཅིག་གི་དེའི་རྐྱེན་དེ་ལ་བརྟེན་ནས་ཨ་ནི་སི་ཁྲོན་གྱི་བོད་ཀྱི་ས་ཁུལ་དེ་གི་ནང་ལ་རིམ་བཞིན་ནི་བོད་མི་ཚོ་གི་ཅིག་མ་གནོད་པའི་གི་འདི་རྣམ་འགྱུར་ཤུགས་ཆེན་པོ་བསྟན་དགོས་པ་ཡིན་དང་ཨ་ནི་2008ནས་ད་ལྟ་བར་དུ་དཀའ་ངལ་འཕྲད་དགོས་ཡག་གི་རྐྱེན་གཙོ་བོ་དེ་ཨ་ནི་99ནས་2002ཙམ་གྱི་བར་ལ་ཀྲུའུ་ཡུང་ཁང་སི་ཁྲོན་འདི་ལ་ཡོང་བ་དེ་ཧ་ཅང་གསལ་པོ་ཆགས་བསྡད་ཡོད་རེད། རེད། ལགས་སོ། དེ་ད་གི་དེ་གོང་དུ་གསུང་ཡ་གི་ནི་ཀྲུའུ་ཡུང་ཁང་དང་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གྱོད་དོན་དང་འབྲེལ་བ་ཡོད་དེ་གི་སྐོར་ནས་གསུངས་སོང་། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་འཇུག་བྱས་ཡོད་པ་ཅིག་བློ་བཟང་དོན་གྲུབ་མཆོག་ལ་ད་དེ་སྲོག་ཁྲིམས་བཅད་ཡ་ཞིག་རེད། ད་དེ་ཚང་མ་ཀྲུའུ་ཡུང་ཁང་དང་ཅིག་ཐད་ཀར་དང་འབྲེལ་བ་ག་འདྲ་ག་འདྲ་ཞིག་ཆགས་ཡོད་ན། སྐལ་བཟང་རྒྱལ་མཚན། ལའོ། ད་ལྟ་དེ་ངས་གོང་དུ་ཞུ་ཡ་དེ། ཀྲུའུ་ཡུང་ཁང་གིས་དེ་སི་ཁྲོན་གྱི་ནང་ལ་དེ་ད་ཀྱི་འགོ་ཁྲིད་ཆེ་ཤོས་དེ་ཆགས་ཚར་བའི་རྗེས་ལ། ལའོ། འདི་དེ་ཆགས་ཚར་བའི་རྗེས་ལ་ནི་སྲིད་ཇུས་ལག་བསྟར་བྱེད་སྟངས་དེ་ད་དེ་ཀྱི་བོད་ཀྱི་ས་ཁུལ་ཁག་གི་ནང་ལ་ཨ་ནི་ཀྱི་ཏཱ་ལའི་ཁ་བྲལ་རིང་ལུགས་ཀྱི་སྟོབས་ཤུགས་ཀྱི་སིམ་འཛུལ་དེ་ཞེ་པོ་ཅིག་ཆེན་པོ་ཡོད་བསྡད་པ་དེ་ངོས་འཛིན་བཟོ། ཨ་ནི་དེ་གཏུག་དགོས་ཡ་ཆེད་དུ་ནི་རིམ་པ་བཞིན་དུ་ལ་འདི་ནི་ཀྱི་བོད་ཀྱི་ས་ཁུལ་ཁག་གི་ནང་ལ་དེ་ནི་ཀྱི་དགོན་པ་རེད། དེ་བ་ནང་བཞིན་གྱི་མི་རེད། གནད་ཡོད་མི་དེ་ཚོ་དེ་བོད་མི་གི་ནང་ལ་ཀྱི་གནོན་ཤུགས་དང་ག་རེ་ཟེར་རོ་ཀྱི་ནུས་པ་ཡོད་མཁན་གྱི་ནུས་ལྡན་ཅིག་སུ་འདུག་ཨ་ནི་རིམ་པ་བྱས་ནས་དེ་ཚོས་རྒྱ་ནག་དང་མཉམ་དུ་མ་མཐུན་པ་ཡིན་ན་མེད་པ་བཟོ་དགོས་ཡ་སྲིད་ཇུས་ལག་བསྟར་བྱེད་ཡ་འགོ་བཙུགས་ས་དེ་དེ་ནས་བཙུགས་ཡོང་དུས། ཨ་ནི་དེ་གི་ནང་ལ་དམིགས་བསལ་ཅན་གྱི་རྒྱ་ནག་མཉམ་དུ་ལ་ཐུག་བསྡད་ཡ་དེ་དེའི་སྐབས་སུ་ནི། ཕྱི་ལོ་1995་96ཙམ་ནས་དེ་ཕྱིས་སུ་ནི་2000ཡན་སྔོན་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གཉིས་ཀྱི་གཞུང་གི་བར་ལ་གནས་ཚུལ་མང་པོ་བྱུང་བ་རེད། ད་ཁོར་ཡུག་སྲུང་སྐྱོབ་རེད། སློབ་གྲྭ་བཙུགས་ཡ་རེད། དགོན་པ་བསྐྱར་གསོ་བྱེད་ཡ་དེ་ཚང་ནི་ལ་མང་པོ་བྱུང་བ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐ་ན་ས་པེ་ཅིན་ཡན་ཆོད་མ་དུ་ལ་ཞུ་གཏུག་བྱེད་ཡ་འགྲོ་བསྡད་ཡོད་རེད། ང་དེའི་སྐབས་སུ་99གྲངས་ནས་ཕ་ན་བོད་ནང་ལ་འཐབ་ཕྱོགས་གཅིག་གྱུར་ལས་ཁང་ནས་ཡོད་པའི་སྐབས་སུ་ལ། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གྱོད་དོན་དང་འབྲེལ་བའི་ཐོག་ལ་ང་འཐབ་ཕྱོགས་གཅིག་གྱུར་ལས་ཁང་ནས་ཡོད་པ་ཡིན་ཙང་མང་པོ་ཅིག་ཡར་མར་ང་ཚོ་འབྲེལ་བ་བཟོ་མྱོང་བ་རེད། དེ་ཡིན་དུས་དེ་ཚོའི་མཐའ་མ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རི་མགོ་ལ་ཐེངས་མང་པོ་བྲོས་དགོས་ཐུག་ཡོང་དུས། ཨ་ནི་ཁོ་མེད་པ་བཟོ་དགོས་ཡ་དེ་ཨ་ནི་རྒྱུ་མཚན་གྱིས་བརྩི་དགོས་པ་ཡིན་པ་ཡིན་ཙང་། ཁོ་ག་དུས་འཛིན་བཟུང་བྱས་པ་ཡིན་པ་ཡིན་ན་མང་ཚོགས་ཁྲི་ཚོ་མང་པོ་གིས་ཁོ་སྲུང་སྐྱོབ་བྱས་ཏེ་འཇོག་མ་ཐུབ་པ་ཡིན་དུས། ཨ་ནི་ཁྲིན་ཏུའུ་ལ་ཅིག་འབར་རྫས་ཀྱི་དོན་རྐྱེན་ཟེར་ཡ་དེ་ཆེད་དུ་ནག་ཉེས་ཀྱིས་བཟོ། དེ་གི་ཅིག་རྐྱེན་གྱིས་ལ་དེ་ནས་ཅིག་འཛིན་བཟུང་བཙོན་འཇུག་བྱས་པ་དང་། ཨ་ནི་བློ་བཟང་དོན་གྲུབ་ལམ་སང་སྲོག་ཐོག་བཏང་བ། དེ་ག་ནང་བཞིན་གྱི་མངའ་རིས་ད་ལྟ་ག་རེ་ཟེར་ར་གསེར་རྟ་གི་འདི་ནང་བསྟན་སློབ་གླིང་ཡིན་པ་ཡིན་ན་ཡང་། དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་ན་དཔེ་དེ་མཁན་པོ་འཇིགས་མེད་ཕུན་ཚོགས་གཙོས་པའི་མཁན་པོ་མང་པོ་ཅིག་གསོ་སྐྱོང་བྱས། དེ་ཚོ་ཚང་མ་སྤྱི་ཚོགས་ཀྱི་ནང་ལ་བོད་མི་གི་དད་པ་ཤུགས་ཆེན་པོ་ཡོང་། སྤྱི་ཚོགས་ནང་ལ་ནུས་པ་ཆེན་པོ་ཡོང་པ་ཡིན་དུས་ཐད་ཀར་གྱི་དེ་མེད་པ་བཟོ་དགོས་ཡག་གི་ཐད་ཀར་དེ་ཚོ་ཀྲུའུ་ཡུང་ཁང་ཁོ་རང་གི་སྲིད་ཇུས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་མཉམ་དུ་ལ་རྔ་བར་མཚོན་པ་ཡིན་ན་རྔ་བ་ཀིརྟི་དགོན་པ་གཙོས་པའི་གི་དགོན་པ་གི་ནང་ལ་དམ་དྲག་གི་བྱེད་འགོ་བཙུགས་ཡ་དང་། དེ་ག་ནང་བཞིན་གྱི་ཀིརྟི་རིན་པོ་ཆེ་ཕྱི་ལ་བཞུགས་ཡོད་པ་ཡིན་པ་ཡིན་ཙང་། ཨ་ནི་ཏཱ་ལའི་རུ་ཚོགས་ཀྱི་གཅིག་གཅིག་རེད། གཉིས་གཉིས་རེད། དེ་ཡིན་གཅིག་མིན་གཅིག་གི་སྲིད་ཇུས་མེད་པ་བཟོ་དགོས་ཡ་གི་སྲིད་ཇུས་རབ་དང་རིམ་པ་བཏིང་བ་ཡིན་པ་ཡིན་ཙང་། ཐད་ཀར་ཁོ་རང་རང་གི་ཅིག་ག་རེ་ཟེར་དགོས་རེད། སྲིད་ཇུས་དང་འབྲེལ་བ་ཆགས་བསྡད་ཡོད་དེ། དེ་ནས་འབྲེལ་བ་དེ་ཆགས་བསྡད་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། ད་ཀྲུའུ་ཡུང་ཁང་གིས་སི་ཁྲོན་གྱི་ནང་ནས་ད་ལས་ཀ་དེ་འདྲ་མང་པོ་ཞིག་བྱས་འདུག་དྲག་གནོན་དེ་འདྲ་མང་པོ་ཞིག་ཚད་བཏང་བ་ཞིག་ལ། ད་ཕྱི་ལོ་2008ཀྱི་ལོ་ལ་བོད་ཆོལ་ཁ་གསུམ་གྱི་ནང་དུ་ཅིག་རྒྱ་ནག་གཞུང་ལ་ད་ཞི་རྒོལ་ཆེན་པོ་ལངས་པའི་སྐབས་དེ་ལ་ཡང་ད་ཀྲུའུ་ཡུང་ཁང་རྒྱ་ནག་གི་དཔོན་པོ་མཐོན་པོ་ཞིག་རེད། ད་སྐབས་དེ་བོད་ཆོལ་ཁ་གསུམ་ལ་དྲག་གནོན་བྱས་སོང་བ་དེ་དུས་ཡང་ཅིག་ཁོ་རང་དང་ཐད་ཀར་དུ་འབྲེལ་བ་ཡོད་པ་དང་ཁོ་རང་གི་ཤུགས་རྐྱེན་ཐེབས་ཡ་གི་དེ་འདྲ་དཔང་རྟགས་ཡོད་ན། ད་བྱས་ཙང་འདི་ངས་འདི་བསམ་བཏང་དགོས་བསམ་གྱི་འདུག་དཔེར་ན་ཆ་བཞག་ན། གཅིག་བྱེད་དུས་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན། ད་དེ་ཚོ་གང་ག་ལོ་རྒྱ་ནག་གཞུང་གི་སྲིད་ཇུས་རེད། ད་སྲིད་ཇུས་འདི་འདྲ་ཅིག་གི་ཁོར་ཡུག་རེད། སྲིད་ཇུས་འདི་འདྲ་ཆེན་པོ་ཅིག་གི་འོག་ལ་ཡ་ཡིན་ན་ད་གནས་ཚུལ་འདི་གའི་གང་ག་ཡོང་གི་ཡོད་རེད་ར། ད་ཡིན་ནའི་ལས་ང་རང་ཚོ་སྤྱིར་བཏང་ཉམས་མྱོང་བྱས་པ་ཡིན་ན། ཅིག་གི་ད་རྒྱ་ནག་བོད་ལ་དབང་སྒྱུར་བྱས་ནས་ལོ་66འགོར་དེ་ཚོའི་ལོ་རྒྱུས་མར་ཕྱི་མིག་བལྟས། ང་རང་སོ་སོའི་ཉམས་མྱོང་ཐོག་ཕར་བསྡད་དུས་ཀྱི་བསམ་བློ་བཏང་པ་ཡིན་ན། ཁོ་ཁོར་ཡུག་ཆེན་པོ་དེའི་ནང་ལོགས་ལ་ཡང་ཅིག་དཔོན་པོ་ཡག་ཉེས་ཀྱི་ད་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་ཨ། ཅིག་གི་ཁ་ཤས་ཡང་བོད་པའི་རིག་གཞུང་ལ་ཏིག་ཅིག་ཕྲན་བུ་ཅིག་གི་བསམ་བློ་བཏང་སྟངས་ལོགས་ཀ་འདྲ་ཡིན་རྒྱུ་དེ་ཚོ་ཡིན་ན། ཁོའི་ལས་ཀ་བྱེད་ཕྱོགས། ཁོའི་གཞུང་གི་མ་ཚང་ཅིག་གི་སྲིད་ཇུས་ཡག་པོ་མེད་པ་ཡིན་ན་འདི་ན་ཏིག་ཕྲན་བུ་དྲག་ག་ཡོང་གི་འདུག་ཨ། ད་ཀྲོའུ་ཡུང་ཁང་གསུམ་དེ་དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་གི་མི་རིགས་ཁ་ཤས་ཤིག་དཔེ་དྲངས་བྱས་ཡང་ད་བར་དུ་ཁོར་ཡུག་ཆེན་པོ་དེའི་ནང་ལོགས་ལ་ཡ་མདོ་སྡུག་རུ་བཏང་། ག་ཚོད་རེད། བོད་པའི་ངོས་ནས་སྡུག་རུ་བཏང་ཡག་གི་འདི་འདྲས་ཀྱི་དཔེ་རེ་ཁ་ཤས་དྲངས་ཀྱི་ཡིན་ན། ངས་བྱས་ན་སྤོ་གི་མིང་གཅིག་སླེབས་དགོས་ཡག་ཅིག་རེད་བསམ་གྱི་འདུག་ཨ་ནི་2008ཀྱི་ལོ་ལ་ཡ་ད་ཅིག་གི་ལྷ་ས་ནས་འགོ་བཙུགས་བྱས་ད་བར་ལ་བོད་ས་ཁུལ་མང་པོ་ཅིག་ལ་ཡ་རྒྱ་ནག་གཞུང་ངོ་རྒོལ་བྱེད་ཡག་གི་ལས་འགུལ་དེ་ཚོ་བྱུང་བའི་སྐབས་ལ་ཡིན་ན། ཅིག་མ་ཚང་སྔ་མོ་ནས་ཡིན་ན་ད་དྲག་གནོན་དེ་བྱེད་ཀྱི་ཡོད་རེད། དེ་ལས་ད་རིང་དེ་དུས་དྲག་གནོན་ཞེ་པོ་ཅིག་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཧ་ལམ་ཅིག་གི་དེ་ཡ་འགུལ་སྐྱོད་རེ་བཏང་བྱས་བསམ་བློ་གཞན་པ་འདི་བཏང་ཡག་འདི་ཅེས་མེད་པའི་བཟོ་འདྲ་ཅིག་ད་ལྟ་བར་དུ་འདི་བཞག་སོང་ཨ། དེ་ཚོ་ཡིན་ན་ངས་བྱས་ན་ཀྲོའུ་ཡུང་ཁང་གི་ཕྱོགས་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ངས་ད་གིན་ཞུས་དེ་རེད། ཁོ་དང་པོ་ནས་གཅིག་བོད་པ་མ་དགའ་དང་གཅིག་མི་རིགས་མཐོང་ཆུང་དང་གཅིག་ཡོད་རེད་པ། དེ་ག་དེ་བསམ་བློ་ཤུགས་ཆེན་པོ་ཞིག་བྱས། གཉིས་པ་དེ་ཡིན་ན་ཁོ་རའི་དབང་ཚད་འབྱོར་བ་ད་དྲག་གནོན་བྱས་དེ་ཡིན་ན་ཁོའི་དབང་ཚད་དེ་རེད་པ། ད་གལ་སྲིད་དྲག་གནོན་མ་བྱས་བྱས་ཕྲན་བུ་བྱས་པ་ལ་བོད་པ་ཚོ་ལ་ཡང་རིག་གཞུང་གི་གོ་སྐབས་འདི་སྤྲད། ག་འདྲ་བྱས་བྱས་སྲིད་ཇུས་ཐོག་ནས་འགྱུར་ལྡོག་བཏང་བྱས་གནས་ཚུལ་དེ་མར་འཇམ་པ་དུ་ལྟ་དགོས་བྱུང་བ་ཡིན་ན། ད་དེ་ཕལ་ཆེར་དཔོན་པོ་གཞན་པ་གཅིག་གི་དབང་ཚད་ལ་འགྲོ་གི་རེད་པ། དེ་འདྲ་སོང་ཙང་ཁོ་རའི་དབང་ཤུགས་དེ་ཡིན་ན་རྒྱ་ཆེར་བཏང་ཡག་དང་། ཨ་ནི་མ་བཏང་གོང་ནས་བསམ་བཏང་བཏང་དགོས་རེད། ད་མ་དྲག་གནོན་བྱེད་དགོས་བསམ་བསམ་བཏང་མཁན་དེ་རེད་པ། དེ་འདྲའི་ཕྱོགས་མང་པོ་ཅིག་ནས་ཡིན་ན་ངས་བྱས་ན་ད་ཅིག་གི་ བོད་ལ་ཡ་ད་ལྟ་བར་དུ་ལོ་ཁ་ཤས་ཤིག་ནང་ལྷག་པར་དུ་དྲག་གནོན་བྱེད་ཡ་དེ་དང་ཀྲུའུ་ཡུང་ཁང་དཔེ་ཐད་ཀར་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་སྲིད་བསམ་གྱི་འདུག་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཅིག་པོ་མ་རེད། དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ནས་ཨ་འདྲ་དེ་ཀརྨ་བསམ་འགྲུབ་འཛིན་བཟུང་བྱས་པ་དེ་གོ་ཡག་ལ་བྱས་པ་ཡིན་ན་ད་ཁོ་རང་རང་གི་སིམས་དེ་ལབ་ཡོད་ཀྱི་མ་རེད། ལ་ཡིན་ནའི་ལས་གང་ལྟར་གཞུག་གུ་དེ་སྤོ་གི་མིང་བཏོན་པ་རེད་ཟེར་ཏེ་ལབ་ཀྱི་འདུག་ཨ། ད་དེ་ཚོ་ཡིན་པ་ཡིན་ན་གང་ལྟར་སྤོ་གིས་བོད་ཐོག་དྲག་གནོན་བྱས་མ་ཟད་བོད་ཐོག་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་དོ་སྣང་ཆེན་པོ་བྱེད་དུས་མི་སྡུག་ཅག་ཚོས་དོ་སྣང་ཆེན་པོ་བྱེད་དུས་ད་ལས་ཀ་སྡུག་གི་ཅིག་མི་ཤེས་ཡོང་མ་རེད་དེ་རེད། ད་ང་རང་ཚོ་ཀྲུའུ་ཡུང་ཁང་ལ་དཀའ་ངལ་འཕྲད་ཡ་དེའི་སྐོར་ནས་བཤད་ཀྱི་ཡོད་ཙང་བོད་ཀྱི་ནང་ལ་དེ་འདྲ་དྲག་གནོན་མང་པོ་བྱས་འདུག་དེ་བཞིན་དུ་ཤིན་ཅང་ནང་དྲག་གནོན་བྱས་ཡོད་རེད་བ། ཡིན་ནའང་ད་ཐེངས་ཁོ་རང་ལ་དཀའ་ངལ་འཕྲད་ཡ་འདི་ཅིག་མི་རིགས་སྲིད་ཇུས་ཀྱི་སྒང་ནས་ཅིག་དཀའ་ལས་འཕྲད་དེ་འདྲ་ཅིག་མ་རེད་བ། ད་བྱས་ཙང་ང་ཚོས་འདི་གསལ་པོ་ཞེ་པོ་ཤེས་དགོས་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཀྲུའུ་ཡུང་ཁང་ལ་ཡ་གལ་སྲིད་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ད་ང་ཚོས་ཚོད་དཔག་བྱས་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་དཀའ་ངལ་འཕྲད་ཀྱི་ཡོད་ན་གཅིག་གིས་ང་རང་ཚོའི་མི་རིགས་ཅིག་ད་བསམ་བློ་གཅིག་སྒེར་གྱི་ངོས་ནས་བསམ་བློ་བཏང་དུས་ཁོ་ལས་འབྲས་ཁོ་བྱས། འདི་ཁོ་དངོས་གནས་དཀའ་ངལ་འཕྲད་དགོས་ཡ་མི་ཅིག་རེད། མི་སྡུག་ཅག་ཅིག་རེད་རེད་བ། ད་ཡིན་ནའི་ཁོ་ལ་དཀའ་ངལ་འཕྲད་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་དེ་ངས་བྱས་ན་ང་ཚོས་ཁོ་ལ་ཡ་སྐྱོན་བཙུགས་ཡ་དེ་རེད་བསམ་གྱི་མི་འདུག་དེ་འདྲས་མེད་པ་སོང་ཙང་གལ་སྲིད་ཁོ་ད་རིང་དངོས་གནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་བཙོན་ཁང་བཅུག་གར་སྲོག་ཐོག་བཏང་གར་མོ་གར་བྱས་ཡོད་ནའི་ད་ཅིག་ཐད་ཀར་ཨ་འདི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཡ་ཁོས་སྔས་མ་སྡུག་ཅག་ཞེ་པོ་བྱས་ཤག་ད་ཡང་བཏང་གིན་ཟེར་འདི་ཕལ་ཆེར་དེ་འདྲས་ཡོང་གི་རེད་བསམ་གྱི་མི་འདུག་བྱས་ཙང་ཀ་ཁོ་ལ་ཡ་དཀའ་ངལ་འཕྲད་པ་དེ་ཕལ་ཆེར་གནས་ཚུལ་ཡག་པོ་ཡིན་གྱི་རེད། དེ་ལ་ཡིན་ནའི་དཀའ་ངལ་འཕྲད་ཡག་གི་རྒྱུ་མཚན་དང་རྒྱ་ནག་གཞུང་གིས་ཁོ་གཏོར་ཡག་གི་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་དེ་ང་རང་ཚོས་མཐོང་ཡག་གི་སྐྱོན་དེ་གཙོ་བོ་མ་རེད་བསམ་གྱི་འདུག་ད་ཁོ་རང་ཚོ་དབང་ཆའི་འཐབ་རྩོད་དང་དེ་མ་ཡིན་པའི་ད་ལྐོག་ཟ་རུལ་སུངས་ཡིན་གྱི་མ་རེད་བསམ་འདུག་ལྐོག་ཟ་རུལ་སུངས་མ་བྱེད་མཁན་དེ་རིང་ཁ་སང་རྒྱ་ནག་དམར་ཤོག་ནང་བཅད་ཡོད་མ་རེད། ཏན་ཏན་ངས་ཚོད་དཔག་རེ་བྱས་ན་ད་ཅིག་རྒྱ་ནག་གི་དམར་ཤོག་གི་ཁོ་རང་ཚོ་ནང་ལོགས་ལ་ཡིག་ཐོག་ལ་བྲིས་མེད་པ་ཡིན་ནའི་ལས་ཁོ་རང་ཚོའི་འགྲོ་སྟངས་ཅིག་ཡོད་རེད། ལས་ཀ་འདུག་སེ་འདུག་སེ་བྱེད་དགོས་རེད། འདུག་སེ་འདི་ནས་བརྒལ་ན་འགྲིག་གི་མ་རེད་ཟེར་ཅིག་ཁོ་རང་ཚོ་ཐིག་ཅིག་ཡོད་རེད། ཁོ་ཏན་ཏན་ཐིག་ནས་བརྒལ་བའི་ལས་ཀ་བྱས་ཡོད་རེད། འདི་འདྲ་སོང་ཙང་ཚོར་ སྒྲོམ་གཞི་དེ་ལས་བརྒལ་བཞག་ཡ་ལབ་ཀྱི་ཡོད་རེད། སྒྲོམ་གཞི་ནས་ ད་སྒྲོམ་གཞི་བརྒལ་ཡ་གི་དེ་ཡང་ཅིག་དོགས་པ་མང་པོ་ཞིག་བྱ་གི་འདུག་ ན་ནི་ད་མི་མང་པོ་ཅིག་གི་ཚོད་དཔག་ཅིག་ལོང་ཁ་ཤས་ཀྱིས་ཅིག་གི་ཁོས་སྲིད་སྒྱུར་བྱེད་རྩིས་བྱས་པ་ཉེ་དེ་ཁ་ཤས་ཀྱིས་བོ་ཤི་ལ་གནད་དོན་ཟེར་ནས་ཁ་ཤས་ཀྱིས་ཟེར་ཡ་བྱས་པ་ན་ཅིག་གི་ཞི་ཅིན་ཕིང་ཡར་མ་འཛེགས་དེ་ཡ་ཝུན་ཅཱ་པའོ་དང་ཞི་ཅིན་ཕིང་གི་མི་ཚང་གི་ཨ་ནི་རྒྱུ་དངོས་དེ་ཚོའི་གྲངས་ཀ་ཞེ་པོ་གསལ་པོ་བྱས་ཨ་ནི་ནིའུ་ཡོག་ཊའིམ་སི་དང་བུ་ལུམ་བර්ག་ཟེར་ཨ་མི་རི་ཀའི་གསར་ཤོག་གལ་ཆེ་ཤོས་ཅིག་གཉིས་རེད། འདི་གཉིས་གཉིས་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ད་གང་ལྟར་ནང་ལོགས་ནས་སྟོན་མཁན་ཡོད་ན་མི་ཤེས། ཁོ་ཚོས་འདི་འདྲའི་གནས་ཚུལ་ཤེས་ཀྱི་མ་རེད། ཅིག་དངུལ་ཁང་ག་པར་དངུལ་ག་རེ་བཞག་ཡོད་མེད་མིང་ག་རེ་བརྒྱབ་ཡོད་མེད་དེ་གང་ག་སྟོན་སོང་ང་། བོད་ཞིབ་ཚགས་ཞེ་པོ་ཅིག་ཁ་ཤས་ཟེར་ན་འདི་ཚོ་ཁོས་ཅིག་ཅན་སྟོན་པ་ཡིན་གྱི་རེད། དེ་འདྲའི་སྟོན་དུས་ཙམ་པ་ད་དཔོན་པོའི་ནང་ལོགས་ལ་ད་དེའི་རྩིས་ཅིག་བྱས་ན་ཡོང་གི་མ་རེད་བསམ་པའི་ཡག་གི་འདི་བྱས་བྱས་ཅིག་ག་ཟེར་ན་ངས་འདི་བསམ་གྱི་འདུག་ད་རིང་འདི་གནས་ཚུལ་གྱི་ཡ་མཚན་པོ་སོགས་རེད། ཡ་མཚན་པོ་ད་གས་མ་རེད། ད་ཅིག་གི་ང་ཚོ་དོ་སྣང་བྱེད་དགོས་ག་རེ་འདུག་ཟེར་ན་བོ་ཤི་ལ་དང་ཁོ་གཉིས་གཉིས་འབྲེལ་བ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ད་བོ་ཤི་ལ་དང་འདི་གཉིས་གཉིས་ཀྱི་མ་འདྲ་དེ་ག་རེ་འདུག་ཟེར་ན་བོ་ཤི་ལ་སྡུག་རེད་ཟེར་མ་སྤེལ་དུས་མི་དགའ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡང་བོ་ཤི་ལ་ཡག་པོ་རེད་ཟེར་མཁན་མང་པོ་ཞེ་པོ་ཅིག་འདུག་ཨ། ད་ཕལ་ཆེར་ད་རེས་ཡིན་ན་ཀྲོའུ་ཡུང་ཁང་སྤེལ་གྱི་རེད་ཟེར་བྱས་ལབ་དུས་ཙམ་པ་ཀྲོའུ་ཡུང་ཁང་ཡག་པོ་རེད་ཟེར་བྱས་མི་མང་ནང་ལོགས་རེད། ད་ཁོ་རའི་མི་གཡས་གཡོན་མི་དེ་རྒྱབ་སྐྱོར་བྱེད་མཁན་ཡོད་རྒྱུ་རེད་པ། མི་མང་ནང་སྤྱིར་བཏང་གི་ཀྲོའུ་ཡུང་ཁང་ཡག་པོ་རེད། ཁོའི་སྲིད་ཇུས་དེ་ཡག་པོ་རེད་ཟེར་མཁན་ད་དེ་ཧ་ལམ་ཅིག་གོ་ཡག་རེད་འདི་ཅེས་མེད་པའི་བཟོ་འདུག་ང་ད་གང་ག་ལོག་གི་ཁོ་ཚོ་བས་ཇག་པའི་ཇག་ཚོགས་སུ་རེད་ཟེར་ཨིན་དེ་རེད་འདུག་འདི་གཉིས་མ་འདྲ་ཞེ་པོ་ཞིག་འདུག་བསམ་འདུག་རེད། ལགས་སོ། ནི་སྐལ་བཟང་རྒྱལ་མཚན་ལགས། ད་རང་ང་ཚོས་དེ་ཀྲོའུ་ཡུང་ཁང་ལ་ད་ག་རེ་དཀའ་ངལ་འཕྲད་ཡ་དེ་གི་རྒྱུ་མཚན་གི་སྐོར་ནས་བཤད་ན་ཡང་ད་ལྟ་ཡང་བཤད་སྟངས་གཅིག་འདུག་དེ་རྒྱ་ནག་གི་ནང་གི་ད་མང་ཚོགས་གི་ཁེ་ཕན་སྲུང་སྐྱོབ་བྱེད་མཁན་ཁྲིམས་རྩོད་པ་ད་ཕུའུ་ཀྲི་ཆང་ལབ་པ་དེ་ལ་སྐད་ཆ་དྲིས་པའི་སྐབས་སུ་ཁོ་རང་གིས་དེ་འདྲ་བཤད་འདུག་གལ་སྲིད་ཁོ་རང་ལ་དཀའ་ངལ་འཕྲད་པ་དེ་དངོས་གནས་ཡིན་ན་ད་དོན་དག་དེ་ནི་ཅིག་རྒྱ་ནག་གི་དཔོན་པོ་གི་ནང་གི་ད་དབང་ཆ་གི་འཐབ་རྩོད་ཅིག་དང་ཆབ་སྲིད་ཀྱི་འཐབ་རྩོད་ཅིག་ཡིན་པ་ལས་ད་རྒྱ་ནག་དེ་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཏུ་འགྱུར་བཞིན་པའི་སྐབས་ལ་ཁྲིམས་ཀྱི་སྒང་ནས་ཁོ་རང་ལ་དཀའ་ངལ་སྤྲད་ཀྱི་ཡོད་པ་ཅིག་མ་རེད་ཟེར་ནས་བཀོད་འདུག་དེའི་སྐོར་ལ་ཁྱོད་བསམ་ཚུལ་ག་རེ་བྱུང་སོང་། ལའོ། དེ་ད་བོ་ཤི་ལའི་གི་གནད་དོན་ཡིན་པ་ཡིན་ན་འདྲ། ཀྲོའུ་ཡུང་ཁང་གི་གནད་དོན་ཡིན་པ་ཡིན་ན་ཡང་འདྲ། རྒྱ་ནག་གི་མི་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཅིག་གལ་སྲིད་གནད་དོན་དེ་འཕྲད་དེ་ཡོད་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཅིག་ཁྲིམས་རྩོད་པ་གིས་གསུངས་པ་ནང་བཞིན་རེད། ཧུ་ཀྲི་ཆང་གསུངས་པ་ནང་བཞིན་རེད། དངོས་གནས་ཀྱི་ཁྲིམས་རང་གི་ཐོག་ལ་ནི་ཞིབ་འཇུག་དང་ཞིབ་བཤེར་བྱས་ཏེ་ཐག་གཅོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ད་ལྟའི་བར་དུ་ནི་རྒྱ་ནག་དམར་ཤོག་གཞུང་གིས་ཀྱི་རྩ་བ་ཉིད་ནས་ཕྱི་ལ་གསལ་བསྒྲགས་བྱས་མེད་པ་གི་ཐོག་ལ་གསང་བའི་གི་ཐོག་ལ་གཅིག་བྱས་ཏེ་ཡོད་རེད། གཉིས་བྱས་ཏེ་ཡོད་ལབ་ཡ་དེ་ཨ་ནི་དངོས་གནས་ཀྱི་ཅིག་ཁྲིམས་ཕྱི་གསལ་ནང་གསལ་མེད་པ་དང་ཁྲིམས་ཀྱི་དབང་ཆ་མེད་པ་དེ་ཧ་ཅང་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་མང་ཚོགས་ཀྱིས་ག་རེ་ལབ་དགོས་རེད་ཞུས་པ་ཡིན་ན་ཤར་ཀྲོའུ་ཡུང་ཁང་དང་འདི་བོ་ཤི་ལའི་ལྟ་བུ་གི་རྒྱ་ནག་གི་དཔོན་པོ་ཆེན་པོ་དང་ནང་བཞིན་གྱི་ཁྱིམ་རྒྱུད་ཆེན་པོ་རྒྱལ་རྩ་ཆེན་པོ་ཡན་ཆོད་ཅིག་ལ་ནི་ཁྲིམས་ཀྱིས་ཁོ་རང་ཚོ་སོ་སོ་གི་ཐོབ་ཐང་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ཨ་ནི་མི་མང་དཀྱུས་མ་ལ་དེ་བས་གང་ཨ་ཅང་ཅང་གང་རྩ་བ་ཉིད་ནས་མེད་པ་དེ་གསལ་པོ་ཅིག་མཚོན་ཡོང་གི་ཡོད་རེད། ཡིན་ནའི་ལ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཀྲོའུ་ཡུང་ཁང་དེ་རིང་གནད་དོན་དེ་བྱུང་བ་ཡིན་ན་ཁོ་རང་གི་བྱུང་ལུགས་བྱུང་སྟངས་དེ་རྒྱ་ནག་གི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་གཅིག་པུ་དེ་མིན་པ། ཨ་ནི་དབུས་ཉེན་རྟོག་ལས་ཁང་མཉམ་དུ་ལོ་གཅིག་གལ་སྲིད་ལག་པ་འཆང་དུ་ཡོད་པ་ཡིན་ན། ཨ་ནི་ཅིག་རྩད་གཅོད་དེ་ཞིབ་འཇུག་དེ་གང་ལ་གང་འཚམ་ཅིག་སླེབས་པ་དེ་ཨ་ནི་གསལ་བསྒྲགས་བྱེད་ཡ་དེ་བྱེད་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྔོན་མ་གི་ཨ་ནི་ཅིག་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ཟེར་ཡ་དེ་གི་ཐད་ཀར་ཁྲིད་དུ་འགྲོ། ཨ་ནི་ཅིག་གསང་བ་གི་ཐོག་ལ་མང་པོ་ཅིག་བྱས། མཐའ་མ་ཅིག་གསལ་བསྒྲགས་བྱས་ཏེ་པུ་ལི་སི་ལ་རྩིས་སྤྲད་ཡ་དེ་དང་ངོ་བོ་མི་འདྲ་བ་ཡིན་པ་ཡིན་ཙང་། ངས་བལྟས་པ་ཡིན་ན་བྱེད་ལུགས་བྱེད་སྟངས་དེ་ཡང་སྔོན་མ་ལས་ཏོག་ཙམ་མ་འདྲ་བ་བྱས་ཡོད་པ་དེ་ཧ་ཅང་དེ་གསལ་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་འདི་གོང་དུ་ང་ཚོ་ཚེ་བརྟན་དབང་ཆེན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཀྲུའུ་ཡུང་ཁང་དེ་རྒྱ་ནག་གི་དམར་ཤོག་གི་ནང་ལ་དྲག་པོ་གི་སྟོབས་ཤུགས་ཡོངས་རྫོགས་དེ་ཟིན་ཏེ། ད་2002་ལོ་ནས་ཁོ་དབུས་ཀྱི་ཉེན་རྟོག་ལས་ཁང་གི་འགན་འཛིན་ཆགས་པ་རེད། བློན་ཆེན་ཆགས་པ་རེད། 2007་ནས་འགོ་བཙུགས་ཏེ་དབུས་རྒྱུན་ལས་ཆགས་ཏེ་ཡོད་དུས། ལོ་དེ་འདྲ་གི་མང་པོ་གི་རིང་ལ་ནི་སྤྱི་ཡོངས་ཀྱི་རྒྱ་ནག་ནང་ལ་གནས་ཚུལ་གང་བྱུང་བ་ཡིན་ནའི་ལ་ཅིག་དང་པོ་དམ་དྲག་དང་ཅིག་ག་རེ་ཟེར་རོ། ཅིག་དྲག་གནོན་རྐྱང་རྐྱང་གི་སྲིད་ཇུས་ཀྱི་སྤེལ་ཡ་དེ། ཨ་ནི་དེ་དང་མཉམ་དུ་དམིགས་བསལ་བོད་དང་ཤིན་ཅང་གི་ནང་ལ་ཞེ་པོ་ཅིག་ད་དཔེ་དེ་རྒྱ་ནག་དག་གི་ལོ་རྒྱུས་ཐོག་བྱུང་མ་མྱོང་གི་དྲག་པོ་བྱེད་ཡ་དེ་ཡིན་པ་ཡིན་ཙང་། དེ་དང་འབྲེལ་བ་ཆགས་དེ་ནི་ང་ཚོ་མི་རིགས་ཀྱི་སྲིད་ཇུས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་བྱེད་མཁན་གྱི་མི་གཅིག་ལ་ཁྲིམས་ཀྱི་ཞིབ་བཤེར་བྱས་ཏེ་དེ་རིང་ཐག་གཅོད་ཅིག་བྱེད་ཡོང་བ་ཡིན་ན། རྒྱ་ནག་གཞུང་གི་སྲིད་ཇུས་འདི་དང་ལ་དམིགས་བསལ་བོད་དང་གཙོས་པའི་གི་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་ཀྱི་འདི་དང་ཐོག་ལ་ཡང་འདས་པའི་ལོ་10་གི་བྱེད་ལུགས་བྱེད་སྟངས་དེ་གི་རྗེས་འབྲས་ལ་བསམ་བློ་བཏང་སྟེ་ངེས་པར་དུ་བསྐྱར་ཞིབ་བྱེད་དགོས་པ་དང་བསམ་བློ་གཏོང་དགོས་ཡག་གི་གནད་འགག་དེ་ཆགས་བསྡད་ཡོད་རེད་དྲན་གྱི་འདུག། རེད་རེད། ལགས་སོ། ད་ང་ཚོ་ཉན་མཁན་རྣམ་པ་ལ་ཅིག་ལ་དེ་རིང་གི་ལས་རིམ་གྱི་ནང་དུ་ད་རྒྱ་ནག་གི་འགོ་ཁྲིད་ཟུར་པ་ཀྲུའུ་ཡུང་ཁང་ལ་ད་རྒྱ་ནག་གཞུང་གིས་ཞིབ་དཔྱོད་བྱེད་བཞིན་པའི་གནས་ཚུལ་དེ་གི་ཐད་ནས་ད་གསར་འགྱུར་མང་པོ་ཞིག་ཐོན་བཞིན་པའི་རྐྱེན་གྱིས་དེ་གི་སྐོར་ནས་བགྲོ་གླེང་བྱ་གི་ཡོད། ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཡང་ད་ཁ་པར་ལ་སོགས་པ་བཏང་ནས་ལས་རིམ་གྱི་ལས་རིམ་འདི་གི་ནང་དུ་མཉམ་ཞུགས་གནང་ཆོག་པ་ཡིན། ཡིན་ནའང་ད་ལྟ་ད་ཁ་པར་མ་སླེབས་པའི་སྔོན་འདི་ལ་ད་ཚེ་བརྟན་དབང་ཕྱུག་ལགས། ད་ཅིག་གོང་ནས་ད་ཀྲུའུ་ཡུང་ཁང་ཁོ་རང་ལ་ཅིག་ཞིབ་བཤེར་བྱེད་ཡ་གི་རྒྱུ་མཚན་གཙོ་བོ་ཅིག་ཁོ་རང་གི་ད་ཏང་ནང་གི་ཅིག་སྒྲོམ་གཞི་དེ་ལས་བརྒལ་བ་གི་དེའི་སྐོར་ནས་ཅིག་སྐད་ཆ་ཅིག་བྱུང་སོང་། དེ་ནང་གི་གཞན་དག་ཅིག་ཡང་ཁོ་རང་གི་འགོ་ཁྲིད་གཞན་དག་ལ་ཅིག་ལྐོག་ཉན་བྱེད་ཡ་དང་དེ་འདྲ་གི་ནག་ཉེས་ཤིག་ཡང་བགྲང་གི་ཡོད་ས་རེད་བ། ད་ཨ་འདི་ཅིག་གི་ནག་ཉེས་མང་པོ་ཞིག་བགྲང་གི་ཡོད་རེད་ཟེར་བྱས་ཁོང་ཚོས་སྣ་ཁ་རེ་གསུམ་ལབ་གི་འདུག་ཨ། ད་དེ་ཚོ་གང་ག་ལོ་ད་ཨ་འདི་དེ་བདེན་པ་དེ་གང་ཡང་མ་རེད། ད་མང་པོ་ཅིག་ཚོད་དཔག་རེད། ཡང་ཚོད་དཔག་རེད་ལབ་པ་ཡང་སྔ་མ་དཔེ་ཆ་བཞག་ན་བོ་ཤི་ལ་ད་ང་ཚོས་བསམ་བློ་བཏང་མིན་ན། ད་བོ་ཤི་ལ་འདི་རྙོག་དྲ་ད་ཅེས་མ་ཐོན་གོང་ནས་ད་བར་གི་གསར་འགྱུར་ད་ལྟ་ད་ཀྲུའུ་ཡུང་ཁང་ལ་ཡ་དཀའ་ངལ་ཡོད་ཟེར་མཁན་གྱི་གསར་འགྱུར་ལས་ཁུངས་དེ་ཚོ་གཅིག་པུ་རེད། གང་ལྟར་ད་བར་རྒྱ་ཡིག་ཚགས་པར་དེ་ཚོས་ཅིག་བོ་ཤི་ལ་གི་ཁོའི་ག་རེ་དེ་ཉེན་རྟོག་མི་སྣ་འགོ་ཁྲིད་ཝང་ཅུན་ནི་ག་ས་དེ་དེ་ཡ་གདོང་ལ་ཡ་གཟབ་གཟབ་ལ་ཞུས་པར་ཅིག་བྱས་ས་དེ་ཚོ་སྔས་མ་ནས་བཏོན་སོང་ཨ། ང་འདི་དུས་ཡིད་ཆེས་ཅིག་མེད། ཞུ་སྒོ་ཅིག་དུས་ད་དེ་ཡང་དངོས་གནས་རེད་འདུག་ཨ། དེ་འདྲས་བལྟས་པ་ཡིན་ན་ཡང་ཅིག་བྱས་ན་བདེན་པ་མེད་འགྲོ་བསམ་ཚར་འདུག་བྱས་ཙང་ག་གསར་ཤོག་དེ་ཚོས་ཟེར་ཡ་བྱས་པ་ཡིན་ན་གཅིག་དེ་ཡིན་ན་ལྐོག་ཟ་རུལ་སུངས་ནག་ཉེས་གཙོ་བོ་རེད། གཉིས་པ་དེ་ཡིན་ན་མི་བསད་པ་དེ་ཡོད་རེད། མི་བསད་པ་དེ་ཡང་དེ་ཁོ་རང་ག་རེ་དེ་ཁོ་རའི་སྐྱེ་དམན་རྙིང་པ་དེ་བསད་པ་རེད་ཟེར་ཡ་དང་། དེ་འདྲས་ཀྱི་ད་མི་བསད་པའི་འདི་ནག་ཉེས་ཁ་ཤས་ཡོད་རེད། གསུམ་པ་དེ་ཡིན་ན་ད་ག་ད་སྲིད་སྒྱུར་བྱེད་ཡག་བསམ་བློ། སྲིད་སྒྱུར་ཟེར་དེ་ཡིན་ན་སྲིད་སྒྱུར་བྱེད་ཡག་གི་ཉེན་ཁ་བྱུང་བ་ཟེར་ནས་བཤད་མཁན་མི་དེ་ཚོ་ཁོ་རང་ཚོ་ཟེར་ཡ་བྱས་ན་འདི་བསམ་བློ་འདི་འདྲས་ཟེར་གྱི་མེད། ག་སོ་རེད། ཅིག་གི་དོ་པ་ཕྱི་རྒྱལ་ལ་ཡ་ང་ཚོ་ཅིག་གི་དབུས་ཨ་ཧྥེ་རི་ཁའི་སྤྱི་མཐུན་རྒྱལ་ཁབ་ལ་ཡ་ཉེ་དུས་བྱུང་བའི་སྲིད་སྒྱུར་ནང་བཞིན་བྱས་བྱས་དམག་མི་ཁ་ཤས་ཤིག་ཁྲིད་ཡི་གེ་མེ་མདའ་བརྒྱབ། སྲིད་འཛིན་དེ་ཚོ་བསད་འདི་གསུམ་དེ་ཟེར་གྱི་མེད། ད་ག་ད་དཔོན་པོའི་ནང་ལོགས་ལ་ངན་སྐུལ་བྱས་བྱས་དོ་པ་ལ་ཡ་ད་ལྷག་པར་དུ་ཡིན་ན་ཀྲུའུ་ཡུང་ཁང་ཡིན་ན་དཔོན་པོ་གཞན་པ་དང་མ་འདྲ་ཡིན་ན་ད་ལྟ་བར་དུ་ཁོའི་དབང་ཆ་གཙོ་བོ་དེ་ཡིན་ན་ཅིག་ཉེན་རྟོག་མི་སྣ་དང་འདི་ག་དེ་ད་ཁྲིམས་སྲིད་ཀྱི་འདི་ག་དེ་ཁོས་འཛིན་སྐྱོང་སོང་ཙང་། རྒྱ་ནག་ནང་ལོགས་དཔོན་པོ་དེ་ཚོའི་ནང་ལོགས་ཀྱི་ཁོ་རང་ཚོའི་སྒེར་གྱི་གནས་ཚུལ་དང་ད་སོ་སོ་མི་ཚང་གི་དཀའ་ངལ་ཡིན་ན་རེད། ད་སྒེར་གྱི་ཅིག་གི་ལུས་འགྱོག་གི་གནས་ཚུལ་ནག་པོ་འདི་མང་པོ་ཡོད་ར། དེ་ཚོ་གང་ག་ཤེས་ཀྱི་ཡོད་ཙང་དེ་ཚོ་བེད་སྤྱོད་བཏང་བྱས་དབང་ཆ་ཟིན་རྩིས་བྱས་པ་རེད་ཟེར་བྱས་དེ་འདྲས་ཀྱི་ཟེར་མཁན་མང་པོ་ཅིག་འདུག་ཨ། ད་ཡིན་ན་ལས་མཐའ་མ་དེ་ཡ་ཕལ་ཆེར་དོ་པ་ལ་ཡ་ད་རྒྱ་ནག་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་དེ་ངས་བོ་ཤི་ལགས་ཀྱི་བྱེད་སྟངས་དེ་བལྟས་པ་ཡིན་ན། བོ་ཤི་ལགས་ལས་གཏོར་དགོས་ཡག་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་ཀྱི་རེད། ཁོ་ལ་ནག་ཉེས་དེ་དེ་བས་དེ་མང་ཡོད་ཀྱི་རེད། དེ་ཡིན་ནའི་མཐའ་མ་དེ་ཁྲིམས་ཁང་ནང་སླེབས་དུས་ཙམ་པ་ཅིག་གནས་ཚུལ་ཆུང་ཆུང་ཅིག་དོ་པ་ལ་ཡ་བོ་ཤི་ལགས་ཀྱི་སྐྱེ་དམན་གྱི་ཧྥ་རན་སི་ལ་དོ་ཅིག་ལ་ཁང་པ་ཅིག་ཡིན་ནའི་མི་ཅིག་གིས་སྤྲད་པ་རེད་ཟེར། ལྐོག་ཟ་རུལ་སུངས་བྱས་པ་ཟེར་ནས་ད་དེ་སྒོར་མོ་ཅིག་ས་ཡ་ཁ་ཤས་ཅིག་སྐད་ཆ་རེད། དེ་དེ་དེང་སང་དཔོན་པོ་སྐྱོ་པོ་ཅིག་གིས་བྱེད་ཀྱི་ཡོད་ཀྱི་རེད་པ། དེ་འདྲས་སོར་བྱས་པ་ནང་བཞིན་ཕལ་ཆེར་ཀྲུའུ་ཡུང་ཁང་རྗེས་མ་དངོས་གནས་ཁྲིམས་ཁང་ཐུག་པ་ཡིན་ན་ཐུག་པའི་གཞུག་གུ་དེ་ནག་ཉེས་བཙུགས་ཚེ་ཕལ་ཆེར་ཁོས་ཅིག་དངུལ་ཟས་བཞག་ཅིག་བྱས་ཟས་འདི་ལ་མི་ཤེས། དངོས་གནས་ཆབ་སྲིད་དང་འབྲེལ་བ་ཡོད་པ་དང་དབང་ཆ་དང་འབྲེལ་བ་ཡོད་པ་དང་དེ་ཚོ་ཕལ་ཆེར་བྱས་པ་ཁག་པོ་རེད། ག་རེ་ཟེར་ན་དེ་ཚོ་བྱས་པ་ཡིན་ན་ད་ཁོ་གཅིག་པོ་མ་རེད། རྒྱ་ནག་ནང་ལོགས་ཀྱི་དམར་ཤོག་གི་ལམ་ལུགས་སྐྱོན་ཆ་དེ་གས་དེ་མང་པོ་ཞེ་པོ་ཅིག་འཛིན་སྐུལ་སྟོན་དགོས་ཀྱི་རེད་པ། བྱས་ཙང་དེ་ཚོ་ཕལ་ཆེར་བྱེད་ཀྱི་མ་རེད་ཟེར་བྱས་དོ་པ་ཞིབ་འཇུག་བྱེད་མཁན་མང་པོ་ཟེར་གྱི་འདུག། རེད། སྐལ་བཟང་རྒྱལ་མཚན་ལགས་དེ་གི་སྐོར་ནས་བསམ་ཚུལ་ག་རེ་ཡོད་ན། ད་ཁོ་རང་དབུས་རྒྱུན་ལས་ཤིག་ཡིན་ཙང་མཐའ་མ་ཅིག་ལ་ཅིག་ཁྲིམས་བཤེར་བྱ་ཡ་གི་དེ་འདྲ་ཞིག་གི་སྒང་ལ་འགྲོ་གི་རེད་བསམ་གི་འདུག། ལའོ། དེ་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་དེ་ག་རང་རེད། དེ་ད་ལྟ་མང་པོ་ཅིག་བཤད་བསྡད་ཡ་དེ་ཚོ་ད་ཅི་ཕལ་ཆེར་བདེན་པ་ཡིན་སྲིད་པ་རེད། ཡིན་ན་ཡང་རྒྱ་ནག་དབུས་གཞུང་གིས་ཁོ་རང་ཚོ་གི་ཅི་ཆབ་སྲིད་ཚོགས་པ་རེད། ལམ་ལུགས་དེ་སྲུང་སྐྱོང་བྱེད་དགོས་དུས་ཨ་ནི་ཆབ་སྲིད་རང་གི་གནད་དོན་དང་འབྲེལ་བའི་ཐོག་ལ་ཞིབ་བཤེར་བྱེད་ཀྱི་མ་རེད། དེ་ཡིན་དུས་མཐའ་མ་དེ་ ཅིག་ལྐོག་ཟ་རུལ་སུངས་དང་དེ་ག་ནང་བཞིན་གྱི་ཨ་ནི་ཅིག་དབང་ཆ་ཚད་མེད་ཀྱི་བེད་སྤྱོད་བཟོ་བ་དེ་ག་རང་གི་ཐོག་ལ་ཁྲིམས་ཐག་བཅད་ཀྱི་རེད་དྲན་གྱི་འདུག་གལ་སྲིད་དེ་མ་བྱས་པ་ཡིན་ན་ཨ་ནི་རྒྱ་ནག་ནང་གི་དངོས་གནས་ཀྱི་ཁོ་རང་ཚོ་གི་ཅིག་ནི་མཐོང་མ་ལོས་ཀྱི་སྣང་མ་དགོས་ན་སྣང་ཚང་འདྲ་པོ་དང་ཚང་མ་བསྡུས་ཡོང་དགོས་རེད། ཡིན་ན་ཡང་དེ་རིང་ང་ཚོ་ཀྲུའུ་ཡུང་ཁང་གི་གལ་སྲིད་གནས་ཚུལ་དེ་ཞིབ་བཤེར་བྱས་པ་ཡིན་ན་མཐོང་དགོས་ཡ་དེ་རྒྱ་ནག་གི་འགོ་ཁྲིད་སུ་འདྲ་ཞིག་ཨ་ནི་ཁོ་རང་ལ་ཁྲིམས་ཀྱི་ལག་པ་ཅིག་འཆང་སྟེ་ཞིབ་བཤེར་ཅིག་བྱས་པ་ཡིན་ན་མི་གཙང་མ་གཅིག་ཀྱང་མེད་པ་དེ་ད་འཛམ་བུ་གླིང་གི་100%མཐོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། རེད་ཚེ་དང་ཞུ་ར། ངས་འདི་བསམ་གྱི་འདུག་ད་རྒྱ་ནག་གཞུང་ལ་དམར་ཤོག་ལ་དཔེ་ཆ་བཞག་ན་བོ་ཤི་ལ་འདི་གནས་ཚུལ་གསལ་པོ་ཞིག་བྱུང་སོང་ང་། བོ་ཤི་ལ་ད་ག་ད་བཞུགས་ཏེ་ཁྲིམས་ཁང་འདི་གས་བཤད་ཡོད་ནའི་མེད་ནའི་ཅིག་སྐྱེ་དམན་གྱི་མི་ལ་སྡུག་ད་དེ་ད་ཞིབ་བཤེར་ཞིབ་བྱུང་ནས་སྡུག་ཅག་བྱེད་ཀྱི་འདུག་ང་། སྡུག་ཅག་བྱས་པ་འདི་གས་དེ་རྒྱ་ནག་མི་མང་མང་ཆེ་གས་ད་དོགས་པ་ད་བྱེད་ཀྱི་ཡོད་རེད། ད་ཡིན་ན་ལས་གཞུག་གུ་དེ་དངོས་གནས་དཔོན་པོ་འདི་རེད་མ་སྟོན་དུས་ཙམ་པ་ད་ང་ཚོ་ནམ་རྒྱུན་དོགས་པ་བྱས་པ་དེ་ག་གང་ག་ལོ་དངོས་གནས་ཡིན་པ་ར་སྤྲོད་རེ་ཐུབ་ཀྱི་འདུག་ང་། དེ་འདྲའི་རེ་རེ་ཡོང་དུས་ཙམ་པ་དཔེ་ཆ་བཞག་ན་བོ་ཤི་ལ་གནས་ཚུལ་དེ་ཡིན་ན་རྒྱ་ནག་དམར་ཤོག་ལ་ཡ་ཅིག་རྒྱ་ནག་ནང་ལོགས་མི་མང་གི་སེམས་པའི་ནང་ལོགས་ཁོ་ཚོའི་ཅིག་ཡིད་ཆེས་དང་གུས་ཞབས་དང་ཅིག་ཡོད་རེད་པ། འདི་ལ་ཡ་ཞེ་པོ་ཅིག་གི་ཁོ་ག་ཚོད་རེད་སྐྱོན་ཆ་ཆེན་པོ་བྱས་བྱས་སྐྱོན་ཞེ་པོ་ཅིག་བྱུང་སོང་ང་། ད་ག་ནང་བཞིན་ཀྲུའུ་ཡུང་ཁང་ད་དེ་བས་འདི་ལས་ཆེ་ཡོད་རེད། ད་ཀྲུའུ་ཡུང་ཁང་གལ་སྲིད་མི་ཇག་པའི་ཇག་ཚོགས་སུ་ལྟར་ཕྱིན་པ་ཡིན་ན་རྒྱ་ནག་གི་ཉེན་རྟོག་མི་སྣ་དང་འདི་གའི་བདེ་སྲུང་མི་སྣ་དེ་ཚང་མ་ལོག་གི་འགོ་པ་ཁོ་ཇག་པའི་ཇག་ཚོགས་ཡིན་པ་ཡིན་ན་འདི་གའི་དེ་ད་ཇག་པའི་ག་ཚོད་རེད་ཇག་ཕྲུག་སུ་ལྟར་ཅིག་གི་ད་ཅིག་གི་སྐྱོན་ཆ་ཆེན་པོ་ཞེ་པོ་བྱུང་གི་རེད་པ། འདི་ཅི་རེད། ཡིན་ནའི་གལ་སྲིད་ཡིན་ནའི་ངས་དེ་སེམས་པ་འདུག་ད་དེ་འདྲ་བྱེད་མདོག་ཁ་མ་རེད་ལས་ཞི་ཅིན་ཕིང་གིས་གལ་སྲིད་ད་རིང་འདི་དངོས་གནས་འདི་ངས་བོ་ཤི་ལ་གི་ཐག་གཅོད་བྱས་པ་ནང་བཞིན་མིན་པ་བྱས། དངོས་གནས་ཀྱི་ཁོའི་སྐྱོན་ཆ་དང་འདི་ག་དེ་མར་གསལ་པོ་བཟོས། ཁྲིམས་ཁང་ནང་དངོས་གནས་ཁྲིམས་དྲང་པོ་ཞིག་བྱས། ཁོ་ལས་ཁོ་རེ་དག་འབུད་ག་རེ་བྱེད་དགོས་ནས་བྱེད་བཅུག་འདི་འདྲས་དངོས་གནས་ཡག་པོ་བྱེད་ཐུབ་ཡིན་ན་ཡང་། གཅིག་བྱས་ན། ད་རྒྱ་ནག་དེ་སྔ་མོའི་འགྲོ་སྟངས་དང་མ་འདྲ། བྱེད་སྟངས་དང་མ་འདྲ། ཡར་ལམ་ཁ་གསར་པ་ཅིག་ལ་ཁྲིད་བྱས་ཡིན་ན་དམར་ཤོག་ངོས་ནས་བྱས་ན་གཅིག་བྱས་ན་ད་རིང་གཅིག་གི་གནས་ཚུལ་སྡུག་པོ་ཅིག་བྱུང་ཡོད་ནའི་ལས་གནས་ཚུལ་འདི་བརྒྱུད་བྱས་ཡིན་ན་ལས་ཀ་བཟང་པོ་ཅིག་དང་ཁོ་རང་ཚོ་ལ་ཕན་ཐོགས་ཡོད་པའི་ལས་ཀ་བྱེད་ཡག་གི་གོ་སྐབས་དཔེ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་ང་ཚོ་ད་ལྟ་ཁ་པར་ཅིག་འདུག་པད་མ་ལགས་རེད་འདུག་པད་མ་ལགས་གསུང་རོགས་གནང་། སོ་སོ་གི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཚེ་བརྟན་དབང་ཕྱུག་ལ་ག་རེ་ཟེར་ན་ད་ལྟ་ཀྲོའུ་ཡུང་ཁང་གི་ཁོ་རང་གི་དེ་ནས་དབང་ཆ་བཟོ་ཡི་གི་སྐབས་སུ་ལ་གསེར་རྟ་བླ་རི་སྒང་དང་ནི་དེ་གི་སྟེང་དུ་འདི་དེ་དང་ནི་མང་པོ་ཅིག་ག་ལ་ཏན་ཏན་འབྲེལ་བ་ཡོད་དྲན་གི་འདུག་ཟེར་གི་འདུག་དེ་འདྲ་ཡིན་དུས་ལ་ད་ལྟ་ཀྲོའུ་ཡུང་ཁང་ལ་རྒྱ་ནག་དབུས་གཞུང་གི་གནད་དོན་ག་རེ་ཡིན་ནས་མདོར་ན་ཉམས་ཞིབ་བཟོ་ཡི་གི་དུས་ཚོད་ལ་བསྟུན་ནས་ང་ཚོ་བོད་མི་ག་ཡ་ལ་ནི། རྒྱ་ནག་གཞུང་གི་དོན་དག་བཟོ་དང་མ་བཟོ་ལ་མ་ལྟོས་པར་དེ་ཉིད་ཁོ་གི་དེ་འདྲའི་གི་ང་ཚོ་གི་དེ་གི་ས་ཁུལ་མང་པོ་ཅིག་ལ་དེ་ཉིད་དེ་འདྲའི་གི་ལས་ཀ་མ་རུ་པ་མང་པོ་བྱས་ཡོད་རེད། དེ་ཚོ་གི་ཉམས་ཞིབ་མཉམ་དུ་བཟོ་དགོས་ཟེར་ནས་ཡ་ལ་ཁོ་ཚོ་ལ་རྒྱ་ནག་དབུས་གཞུང་ལ་སྙན་ཞུ་ཕུལ་ནས་དོན་དག་བཟོ་དང་མ་བཟོ་ལ་མ་ལྟོས་པ་གི་ཅི་བྱས་ཡོད་རེད་དེ་ཡོད་མ་རེད་ཟེར་དྲི་བ་དྲིས་ཀྱི་ལ། ངས་གསལ་པོ་ཞིག་གོ་མ་སོང་། ཁྱེད་རང་གསལ་པོ་གོ་སོང་ངས། དེ་འདི་ཀྱང་འདི་དྲི་བ་གསལ་པོ་དེ་ཡག་པོ་ཞིག་གོ་མ་སོང་། དེ་བཤད་སྟངས་ངས་ན་དེ་གསེར་རྟ་བླ་རུང་སྒར་དང་ད་ཅིག་རྔ་བ་དང་དཀར་མཛེས་ས་ཁུལ་ལ་དྲག་གནོན་བྱས་པ་དེ་ལས་ཅིག་ཉམས་མྱོང་འདྲ་བོ་དང་འགོ་ཁྲིད་གཞན་ཡ་ཡ་ངས་དེ་ཡང་ཅིག་བྱེད་ཐུབ་པ་ངས་མ་ཚང་ད་གིན་དེ་ལབ་པའི་ཁོ་ཀྲུའུ་ཡུང་ཁང་གི་གལ་སྲིད་ད་རིང་དཀའ་ངལ་འཕྲད་པ་ཡིན་ན་ར་ཁོས་ཕལ་ཆེར་བོད་ཀྱི་སྲིད་བྱུས་ལ་ཡ་འགྱུར་ལྡོག་ཏུ་འགྲོ་མདོག་ཁ་མ་རེད་ཟེར་ལབ་པ་དེ་ལས་ཡིན་ན་ལས་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ད་ལྟ་བར་དུ་དངོས་གནས་བོད་ནང་ལོགས་ལ་ཡ་གཅིག་གི་བླ་རུང་སྒར་དང་འདི་ཚོ་ལ་ཡ་རྦད་དེ་ཁང་པ་དེ་ཚོ་གཏོར་བཅུག་བྱེད་མཁན་གང་ལྟར་ཀྲོའུ་ཡུང་ཁང་ལྟ་བུ་གཅིག་གི་མར་གཅིག་ཟགས་པ་ཡིན་པ་ཡིན་ན་སྲིད་བྱུས་ལ་ཐད་ཀར་རང་གཅིག་གི་ཁོའི་ནག་ཉེས་འདི་གས་མེད་པ་ཡིན་ནའི་ད། འདི་རྗེས་མ་གི་ཡོང་ཨ་ལས་དང་པོ་དེ་ཉུང་མཐའ་ལས། འདི་རྗེས་མ་གི་ཁོའི་རྩིས་གཞི་དེ་ལས་ཀ་བྱེད་མཁན་དང་འདི་མི་དེ་ཕལ་ཆེར་ཅན་ཀྲོའུ་ཡུང་ཁང་ནང་བཞིན་ཅན་སྡུག་པོ་མེད་པ་ཡིན་ན་ཏོག་ཙམ་དྲག་འགྲོ་གི་རེད་བ། གཉིས་པ་དེ་ཡིན་ན་ད། ཁོའི་འོག་ལ་ཡ་ད་རྒྱུག་ཁྱིའི་བཟོ་འདྲ་འདི་གས་བྱེད་ག་འགྲོ་མཁན་འབྱོར་བ། འདི་གས་དེ་ངས་བྱས་ན་ཉ་ཏོག་ཙམ་མར་ཆག་གི་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས་བལྟས་པ་ཡིན་ནའི་ལས་ངས་བྱས་ན་ད་རིང་གལ་སྲིད་ཀྲོའུ་ཡུང་ཁང་དངོས་གནས་རྒྱ་ནག་གཞུང་གིས་མར་བཏོན་བྱས་ཁྲིམས་ཆད་བྱས་ཕར་ཞིབ་བཙོན་ཁང་བཅུག་བྱས་པ་ཡིན་ན་ག་ད་གནས་ཚུལ་གཅིག་ཞིབ་བཟང་པོ་མེད་ནའི་ལས་ག་ད་གཅིག་ག་ཚོད་རེད། ང་ཚོ་བོད་པ་ཚོ་ངོས་ནས་བྱས་ན་དགའ་བསུ་ཞུ་དགོས་ཡ་ཅིག་དེ་རེད་བསམ་གྱི་འདུག་རེད། སྐལ་བཟང་རྒྱལ་མཚན་ལགས། ད་ང་དུས་ཚོད་མང་པོ་ཞིག་མི་འདུག་ད་སི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་རིམ་པ་ཁག་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་རེད། རྔ་བ་དང་དཀར་མཛེས་ཀྱི་ནང་གི་སྲིད་བྱུས་ལ་དེ་ཙམ་ཞིག་འགྱུར་བ་ཐེབས་ཀྱི་ཡོད་རྟགས་མཚན་ག་རེ་མཐོང་སོང་ངས། མདོར་བསྡུས་ཤིག་ལགས། འདི་ད་འདི་འགོ་ཁྲིད་རིམ་པ་དེ་འགྱུར་བ་དེ་ག་རང་ཐེབས་བསྡད་ཡོད་རེད། དེ་ནས་ཡིན་དུས་ད་ཁྱེད་ད་ལྟ་དྲི་བ་དེ་ང་གསལ་པོ་ཅིག་གོ་མ་སོང་། ཡིན་ནའི་སི་ཁྲོན་དང་དཀར་མཛེས་ཀྱི་འགོ་ཁྲིད་མང་པོ་ཅིག་ཕན་ཚུན་བརྗེ་པོ་བརྗེས་ཏེ་ད་མང་ཆེ་བ་དེ་སྔོན་མ་ང་ཚོ་ཕ་ན་ཡོད་ད་དེ་གཅིག་པ་མ་རེད། དེ་ཡིན་དུས་དེ་སྲིད་ཇུས་ག་འདྲ་ཅིག་བྱས་པ་ཡིན་ནའི་ཡང་ཅིག་ས་གནས་ས་གནས་ཀྱི་ཐོག་ལ་ ཨ་ནི་ཅིག་དབང་ཆ་དེ་རྩ་བ་ཉིད་ནས་མེད་པ། དབུས་རང་གི་ཐད་ཀར་དེ་འགོ་ཁྲིད་དང་པོ་ཚང་མ་རྒྱ་མི་གི་ཏང་ཨན་ཡིན་པ་ཡིན་དུས་ང་རང་ཚོ་ལ་རང་དབང་མེད་པ་ཆགས་ཡ་དེ་ཧ་ཅང་གསལ་པོ་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་དུ་བསམ་ཚུལ་གནང་བར་ཐུགས་རྗེ་ཆེ། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་དམིགས་བསལ་གྱི་བཅར་འདྲི་ཞུས་ཡོད། ནས་ཐུགས་རྗེ་ཆེ། རྣམ་པ་ཚོས་དེ་རིང་ལས་རིམ་དུ་མཉམ་ཞུགས་གནང་བ་ལ་བཀའ་དྲིན་ཆེ་ཞུ་ནི་ཡིན།